This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་3་པའི་ཚེས་20་དང་། སྤྱི་ལོ་2018་ལོའི་སྤྱི་ཟླ་5་པའི་ཚེས་5་གཟའ་སྤེན་པའི་དགོང་དྲོའི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་ཤོན་རོས་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ཚེ་བརྟན་རྣམ་རྒྱལ་ལགས་དང་འཆི་མེད་ལྕམ་མོ་ཐུན་མོང་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་གཤམ་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ར་ཤི་ཡའི་ཚན་རིག་མཁས་པ་དང་ནང་པའི་མཁས་པའི་དབར་གྱི་བགྲོ་གླེང་མཇུག་སྒྲིལ་ལེགས་པར་གྲུབ་ཡོད་པ་བཅས་ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ས་གནས་གཞིས་ཆགས་ལས་ཁང་ནས་གཞིས་ཆགས་དེའི་གཏན་སློབ་ཀྱི་རྒྱ་གར་དགེ་ལས་ཚོར་བཀའ་དྲིན་རྗེས་དྲན་གྱི་ལྷན་ཚོགས་ཤིག་ཚུགས་གནང་ཡོད་པ། Story of 10, 15, 19, 30 years of your contribution to the Tibetan society, to the mankind that we today གནད་དོན་གླེང་མོལ་གྱི་ལེ་ཚན་ནང་ཡུ་རོབ་སྤྱི་དང་ལྷག་པར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་རིམ་པའི་ཁྲོད་བོད་དོན་ལ་དོ་ཁུར་དང་ད་ལྟའི་གནས་བབ་ཅེས་པའི་བརྗོད་གཞིའི་ཐོག་ལ་ཡུ་རོབ་ནང་ནས་འབྲེལ་ཡོད་མི་སྣ་དང་ལྷན་དུ་གླེང་མོལ་ཞུས་པ་ཞིག་གསར་འགྱུར་རྗེས་སུ་རིམ་པས་སྙན་སྒྲོན་ཞུ་རྒྱུ་ཡོད་པས་གསན་མཁན་རྣམ་པ་ཚོས་མུ་མཐུད་གསན་རོགས་གནང་། ཐོག་མར་དེ་རིང་གི་གསར་འགྱུར་གསན་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ར་ཤི་ཡའི་ཚན་རིག་མཁས་པ་དང་ནང་པའི་མཁས་པའི་དབར་གྱི་བགྲོ་གླེང་མཇུག་སྒྲིལ་ལེགས་པར་གྲུབ་འདུག་ཁ་ས་ཕྱི་ཚེས་4་ཉིན་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེས་བགྲོ་གླེང་གསུང་བཤད་པ་མཚམས་སྦྱོར་གནང་བ་དང་། དེ་རྗེས་སྨན་རྩིས་ཁང་གི་རྣམ་གྲོལ་ལྷ་མོ་ལགས་ནས་འབྱུང་བ་ལྔ་དང་ལུས་ཀྱི་གྲུབ་ཚུལ། གནས་པ་རྩ་དང་གཡོ་བ་རླུང་གི་རྣམ་གཞག་ནད་རིགས། ལས་རླུང་། མཁྲིས་པ་བད་ཀན་གསུམ་དང་ཚ་གྲང་གི་ནད་དང་དེ་དག་ལས་གྲོལ་ཚུལ་བཅས་དང་། མངལ་དུ་བདུན་ཕྲག་25་གོང་ལ་རྣམ་ཤེས་ཞུགས་རྒྱུ་དང་། བདུན་ཕྲག་26་གི་སྐབས་སུ་རྣམ་ཤེས་ཞུགས་ནས་སྐྱེ་བ་སྔོན་མའི་བག་ཆགས་ཇེ་གསལ་དྲན་པ་དང་། སྐྱེས་ནས་ལོ་ཤས་རྗེས་ཚེ་འདི་དང་འབྲེལ་བའི་བྱ་སྤྱོད་གཙོ་བོར་མངོན་དུ་གྱུར་པའི་སྐྱེ་བ་སྔོན་མའི་གནས་ཚུལ་རིམ་བཞིན་མི་གསལ་བར་གྱུར་ཚུལ་སོགས་སྨན་གཞུང་དང་འབྲེལ་ནས་གསུང་བཤད་གནང་བ་དང་། དེ་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་འདྲི་ཞུས་པ་དང་འབྲེལ། ནང་པའི་ཚན་རིག་དང་ནང་ཆོས་གཉིས་ལས་ནང་ཆོས་ནི་ནང་པ་ཁོ་ནས་བྱ་རྒྱུ་ཞིག་དང་། ནང་ཆོས་ཀྱི་གཞུང་ནས་གསུངས་པའི་ཚན་རིག་ནི་ཀུན་ལ་ཁྱབ་པ་ཞིག་དང་། ཀུན་ལ་ཕན་པ་ཞིག་ཡིན་ཞེས་དང་། འགྲོ་བ་མིའི་ཁམས་དང་མོས་པར་བསྟུན་ནས་ཆོས་ལུགས་རྣམས་དར་འཕེལ་བྱུང་བ་ཡིན་པས་སྨན་བཞིན་འདི་ལེགས་དང་འདི་ཉེས་ཞེས་འཇོག་རྒྱུ་མེད། ལྟ་གྲུབ་ཀྱི་ཆ་ནས་མི་འདྲ་བའི་ཁྱད་པར་ཆེ་ཡང་། འགྲོ་བ་མི་རྣམས་ལ་དགོས་མཁོ་དང་ཕན་ཐོགས་ཡོད་ཅེས་སོགས། ཆོས་ལུགས་ཚང་མས་འགྲོ་བ་མི་རྣམས་ཀྱི་ཁམས་དང་མོས་པ་བཞིན་ཕན་ཐོགས་བྱེད་ཀྱི་ཡོད་པའི་སྐོར་བཀའ་གནང་བ་དང་། གཞན་ཡང་མགོན་པོ་གང་ཉིད་མཆོག་གིས་ཐུགས་བསྐྱེད་ཆེན་པོ་གསུམ་དང་བྱམས་བརྩེ་དང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སོགས་ཀྱི་སྐོར་བཀའ་སྩལ་བ་དང་། ཚན་རིག་པ་རྣམ་པས་དགའ་བསུ་དང་བཅས་ཉིན་གཉིས་རིང་གི་བགྲོ་གླེང་ལེགས་པར་གྲུབ་ཡོད་པ་རེད། དེ་ཡང་ར་ཤི་ཡའི་ཚན་རིག་མཁས་པ་དང་ནང་པའི་མཁས་པའི་དབར་གྱི་བགྲོ་གླེང་ཐེངས་གཉིས་པ་འདི་བཞིན་སྐུ་ཚབ་དོན་གཅོད་དང་བོད་སྐྱོབ་ཐེབས་ཁང་། ཏཱ་ལའི་བླ་མའི་དགེ་རྩ་བཅས་ཐུན་མོང་ནས་གོ་སྒྲིག་གནང་བ་དང་། ལོ་མོ་ནོ་སོ་ཝ་མོ་སི་ཀོ་རྒྱལ་ཡོངས་གཙུག་ལག་སློབ་གཉེར་ཁང་གི་རྣམ་ཤེས་བརྟག་པའི་སྡེ་ཚན་དང་ར་ཤི་ཡའི་ཚན་རིག་སློབ་གཉེར་ཁང་གི་ལྟ་གྲུབ་སློབ་གཉེར་ཁང་གཉིས་ཀྱིས་རྒྱབ་གཉེར་གནང་བ་ཡིན་པ་སོགས་གོང་ས་མཆོག་གི་དྲ་རྒྱའི་ཐོག་བཀོད་གནང་བ་དང་། དེ་བཞིན་འདི་གའི་གསར་འགོད་པས་གནས་ཚུལ་བཀོད་འདུག་རྒྱ་ནག་གཞུང་གིས་བོད་མཚོ་སྔོན་ཁུལ་དུ་གཏེར་ལས་བཟོ་གྲྭ་ཁག་50་ལྷག་ཙམ་མེད་པ་བཟོ་རྒྱུ་ཡིན་ལུགས་བརྗོད་ཡོད་འདུག་སྤྱི་ཟླ་5་པའི་ཚེས་3་ཉིན་རྒྱ་ནག་བོད་ཀྱི་དྲ་འཕྲིན་ཟེར་བའི་ཐོག་གནས་ཚུལ་སྤེལ་བའི་ནང་། མཚོ་སྔོན་ཞིང་ཆེན་གྱིས་མདོ་ལ་དང་གཙང་གསུམ་ཆུ་འགོ་སོགས་རང་བྱུང་སྲུང་སྐྱོབ་ཁུལ་དང་འབྲེལ་བ་ཡོད་པའི་སྤྱི་ཚོགས་ཀྱི་མ་དངུལ་བཏང་བའི་གཏེར་ལས་དབང་ཆ་59་མེད་པ་བཟོ་རྒྱུ་ཡོངས་བསྒྲགས་བྱས་པ་དང་འབྲེལ། མཚོ་སྔོན་གྱི་རང་བྱུང་སྲུང་སྐྱོབ་ཁུལ་ནང་གི་ཞིང་ཆེན་དང་ཁུལ་རྫོང་བཅས་རིམ་པ་གསུམ་གྱིས་ལག་འཁྱེར་སྤྲད་པའི་གཏེར་ལས་དབང་ཆ་ཚང་མ་མེད་པར་བཟོས་ཡོད་ལུགས་བཀོད་འདུག་ཡང་བོད་ཀྱི་དུས་བབ་དྲ་རྒྱའི་ཐོག་དེ་རིང་སྤྱི་ཚེས་5་ཉིན་དེའི་སྐོར་གནས་ཚུལ་བཀོད་པ་ལྟར་ན། རྒྱ་ནག་གཞུང་གིས་མཚོ་སྔོན་ཁུལ་དུ་དེ་སྔ་ནས་གཏེར་ལས་སྔོག་འདོན་སོགས་བྱ་ཆོག་པའི་ལག་འཁྱེར་སྤྲད་པའི་གཏེར་ལས་བཟོ་གྲྭ་ཁག་56་ཡོད་པ་དང་། གཏེར་ལས་བཟོ་གྲྭ་དེ་དག་ལས་མདོ་ལ་རི་བོའི་གཏེར་ལས་བཟོ་གྲྭ་20་དང་། གཙང་ཆུ་ གཙང་གསུམ་ཆུ་འགོའི་གཏེར་ལས་བཟོ་གྲྭ་29། ཚྭ་འདམ་ནགས་ཚལ་ཁུལ་གྱི་གཏེར་ལས་བཟོ་གྲྭ་གསུམ་དང་། དེ་བཞིན་རྒྱ་ནག་གཞུང་གིས་དབྱེ་བའི་ཁུལ་དང་རྫོང་རིམ་པ་ཟེར་བ་ནས་ལག་འཁྱེར་སྤྲད་པའི་གཏེར་ལས་བཟོ་གྲྭ་ཁག་གསུམ་བཅས་ཁྱོན་གཏེར་ལས་བཟོ་གྲྭ་ཁག་54་མེད་པ་བཟོ་རྒྱུ་ཡིན་པའི་སྐོར་བཀོད་འདུག་ལོ་ཁ་ཤས་ཀྱི་གོང་ནས་བཟུང་རྒྱ་ནག་གཞུང་གིས་རང་བྱུང་སྲུང་སྐྱོབ་ཀྱི་ལས་དོན་ལ་ཤུགས་སྣོན་རྒྱག་དགོས་པའི་དྲིལ་བསྒྲགས་བྱས་ནས། གཏེར་ལས་བཟོ་གྲྭ་ཁག་ཉུང་དུ་གཏོང་རྒྱུ་དང་། ས་ཁུལ་མང་པོ་ཞིག་ལ་གཏེར་ལས་བཟོ་གྲྭ་མང་པོ་ཞིག་སྒོ་བརྒྱབ་ཡོད་ལུགས་ཕྱིར་བསྒྲགས་བྱེད་བཞིན་ཡོད་ན་ཡང་། དོན་དངོས་ཐོག་བོད་ཁུལ་དུ་གཏེར་ཁ་སྔོག་འདོན་གྱི་ལས་གཞི་མང་པོ་ཞིག་མཉམ་དུ་འབྲེལ་ནས་ཤུགས་ཆེ་རུ་གཏོང་བཞིན་ཡོད་པར་ཁོར་ཡུག་སྲུང་སྐྱོབ་ཚོགས་པ་ཁག་གིས་སྐྱོན་བརྗོད་གནང་གི་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་དམར་པོའི་རིང་ལུགས་ཀྱི་ལྟ་བ་སྟོན་པ་པོ་ཁཱལ་མཱག་སི་གི་ལྟ་གྲུབ་གོང་འཕེལ་གཏོང་བའི་གསུང་བཤད་གནང་ཡོད་ཀྱང་། ཁཱལ་མཱག་སི་འཁྲུངས་ཡུལ་འཇར་མ་ནིའི་ནང་དགའ་སྟོན་དང་ངོ་རྒོལ་དུས་མཉམ་དུ་བྱུང་འདུག་ཁཱལ་མཱག་སི་འཁྲུངས་ནས་ལོ་ངོ་200་ཧྲིལ་པོ་འཁོར་བའི་དུས་སྟོན་སྲུང་བརྩིའི་ཆེད་རྒྱ་ནག་གཞུང་གིས་ཁཱལ་མཱག་སི་ཡི་འདྲ་སྐུ་ཕུ་ཊི་18་ཅན་ཞིག་ཕྱག་རྟགས་སུ་ཕུལ་ཡོད་པ་དེ་དབུ་འབྱེད་གནང་རྒྱུ་ཡིན་པ་དང་། ཡང་ངོ་རྒོལ་བ་ཚོས་མར་ཁེ་སིའི་རིང་ལུགས་ཀྱི་མ་རྩ་དང་ས་བདག་གྲལ་རིམ་གྱི་རིང་ལུགས་ནས་སྤྱི་ཚོགས་རིང་ལུགས་སམ་དམར་པོའི་རིང་ལུགས་སུ་བསྒྱུར་དགོས་པའི་ལྟ་བའི་རྗེས་འབྲང་པ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་དབང་གཅིག་སྡུད་པ་སི་ཏཱ་ལིན་གྱིས་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་སྟེ། མི་མང་ཁྲི་ཚོ་བརྒལ་བར་སྡུག་སྦྱོང་མནར་གཅོད་བཏང་བའི་ལོ་རྒྱུས་ཡོད་པའི་རྗེས་དྲན་ལ་ངོ་རྒོལ་གནང་གི་ཡོད་པ་རེད། གང་ལྟར་ཨུ་རུ་སུའི་སྲིད་དབང་གཅིག་སྡུད་པ་ལ་ཏི་མིར་ལེ་ནིན་དང་རྒྱ་ནག་གི་སྲིད་དབང་གཅིག་སྡུད་པ་མའོ་ཙེ་ཏུང་གཉིས་ཀྱིས་མར་ཁེ་སིའི་རིང་ལུགས་ཀྱི་རྗེས་སུ་འབྲངས་ཏེ་མ་རྩ་དང་ས་བདག་གྲལ་རིམ་གྱི་རིང་ལུགས་ནས་སྤྱི་ཚོགས་རིང་ལུགས་སམ་དམར་པོའི་རིང་ལུགས་བཙུགས་ཡོད་པ་རེད། རྒྱ་ནག་གི་དཔལ་འབྱོར་ལམ་ལུགས་མ་རྩའི་རིང་ལུགས་དང་ཕྱི་རྒྱལ་སྒོ་མོ་ཕྱེ་ནས་ཚོང་འཐབ་བྱས་ཏེ་དཔལ་འབྱོར་འཕེལ་རྒྱས་བསམ་ཡུལ་ལས་འདས་པ་བྱུང་ཡོད་པ་དེ་ལྟར་ཡང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་གསུང་བཤད་ནང་། དེ་རིང་ང་ཚོས་འགྲོ་བ་མིའི་ལོ་རྒྱུས་ནང་རླབས་ཆེན་གྱི་ལྟ་བ་སྟོན་མཁན་ཀརལ་མཱག་སི་དུས་དྲན་བྱེད་པ་དང་དུས་མཉམ་དུ་ང་ཚོས་ཚན་རིག་དང་མཐུན་པའི་མར་ཁེ་སིའི་རིང་ལུགས་ལ་ཡིད་ཆེས་བློ་གཏད་བྱེད་ཀྱི་ཡོད་པ་རྒྱ་ཁྱབ་ཏུ་བསྒྲགས་ཀྱི་ཡོད་ཅེས་གསུངས་འདུག་དེང་ཨ་མི་རི་ཁས་རང་སྲུང་རིང་ལུགས་བསྒྲགས་ཀྱི་ཡོད་པ་དང་། རྒྱ་ནག་གིས་དེ་ལས་ལྡོག་སྟེ་གོ་ལ་གཅིག་གྱུར་གྱི་ཚོང་ལས་འདོད་ཀྱི་ཡོད་པ་རེད། གསར་འགྱུར་མུ་མཐུད་སྙན་སྒྲོན་ཞུ་གི་ཡིན། ཨ་རི་དང་རྒྱ་ནག་དབར་གྱི་གལ་ཆེའི་ཚོང་དོན་རྩོད་གླེང་གི་གྲོས་མོལ་དེ་བཞིན་མཇུག་བསྒྲིལ་ཡོད་འདུག་ཡུལ་གཉིས་དབར་ཉིན་གྲངས་གཉིས་རིང་ཚོང་དོན་རྩོད་གླེང་ཐད་ལ་གྲོས་མོལ་བྱས་ནས་གཟའ་པ་སངས་ཉིན་གྲོས་མོལ་མཇུག་བསྒྲིལ་ཡོད་པ་དང་། ཡིན་ནའི་གྲོས་མོལ་གྱི་མཇུག་འབྲས་ལ་ཕྱོགས་གཉིས་ཀྱིས་འགྲེལ་བཤད་མི་འདྲ་བ་ཞིག་རྒྱག་གི་ཡོད་ཅིང་། རྒྱ་ནག་གཞུང་གིས་གཟའ་པ་སངས་ཉིན་ཡུལ་གྲུ་གཉིས་ཀྱི་ཚོང་དོན་དཔོན་རིགས་དབར་གྱི་གྲོས་མོལ་མཇུག་བསྒྲིལ་རྗེས། འཛམ་གླིང་ནང་ནས་དཔལ་འབྱོར་སྟོབས་ཤུགས་ཆེ་ཤོས་ཀྱི་ཡུལ་གྲུ་གཉིས་དབར་གྱི་ཚོང་དོན་རྩོད་གླེང་བྱུང་བཞིན་པ་དེས། རྒྱལ་སྤྱིའི་དཔལ་འབྱོར་ཐོན་ལས་ལ་ཤུགས་རྐྱེན་ངན་པ་ཐེབས་རྒྱུ་ཡིན་པར་བརྟེན། ཡུལ་གཉིས་དབར་ཚོང་དོན་རྩོད་གླེང་ཐད་གྲོས་མོལ་བྱ་དགོས་པའི་དམིགས་ཡུལ་གཙོ་བོ་དེ་ཡང་། ཕྱོགས་གཉིས་དབར་ཚོང་དོན་གྱི་རྩོད་གླེང་ཇེ་ཆེར་འགྲོ་བཞིན་པ་དེས། རྒྱལ་སྤྱིའི་ནང་ལ་ཨ་སྒོར་ཐེར་འབུམ་བཅུ་གྲངས་ཀྱི་ཚོང་དོན་སྒོ་ཁྲལ་གྱི་གནད་དོན་གྱི་ཤུགས་རྐྱེན་ངན་པ་ཐེབས་རྒྱུ་འགོག་ཐབས་ཀྱི་ཆེད་དུ་ཡིན་ལུགས་བཤད་ཡོད་འདུག་ཨ་རི་དང་རྒྱ་ནག་གི་ཚོང་དོན་དཔོན་རིགས་དབར་ལ་ཚོང་དོན་རྩོད་གླེང་ཐད་གྲོས་མོལ་བྱས་པ་བརྒྱུད། ཕྱོགས་གཉིས་ཀས་ད་དུང་ཡང་བསམ་ཚུལ་མི་མཐུན་པའི་གནད་དོན་མི་ཉུང་བ་ཞིག་ཡོད་པར་ངོས་འཛིན་གྱིས། མ་འོངས་མུ་མཐུད་ནས་གནད་དོན་དེ་དག་ཐད་གྲོས་མོལ་གྱི་ལམ་ནས་སེལ་ཐབས་འབད་བརྩོན་བྱེད་རྒྱུའི་འདུན་པ་བཏོན་ཡོད་ལུགས་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་འགྱུར་བརྒྱུད་ལམ་གྱིས་གནས་ཚུལ་སྤེལ་བའི་ནང་བཀོད་འདུག་གནས་ཚུལ་ནང་མུ་མཐུད་བཀོད་པ་ལྟར་ན། ཡུལ་གྲུ་གཉིས་ཀྱི་ཚོང་དོན་དཔོན་རིགས་དབར་ལ་ཨ་རིས་རྒྱ་ནག་ནང་དངོས་ཟོག་ཕྱིར་འདྲེན་གྱི་གྲངས་འབོར་མང་དུ་གཏོང་རྒྱུ་དང་། དེ་བཞིན་ཞབས་ཞུའི་ཚོང་དོན་དང་ཕན་ཚུན་དབར་ལ་མ་རྩ་འཛུགས་འཇོག་ལག་རྩལ་དང་ཤེས་ཡོན་གྱི་བདག་དབང་ཐོབ་ཐང་རྐུ་འཁྱེར་གྱི་གནད་དོན། མི་དམངས་ཤོག་སྒོར་གྱི་འཛའ་ཐང་འཕར་ཆག་གནད་དོན། སྒོ་ཁྲལ་བརྒྱབ་དགོས་དང་མི་དགོས་ཀྱི་གནད་དོན་ཐག་གཅོད་སོགས་ཀྱི་ཐད་གྲོས་མོལ་བྱས་ཡོད་པའི་སྐོར་བཀོད་བཞག་ཡིན་ནའི་ཨ་རིའི་ཚོང་དོན་སྐུ་ཚབ་ནས་ཉིན་གྲངས་གཉིས་རིང་ཨ་རི་དང་རྒྱ་ནག་གི་ཚོང་དོན་དཔོན་རིགས་དབར་གྱི་གྲོས་མོལ་བཟང་པོ་ཞིག་བྱུང་ཡོད་ལུགས་གསུངས་པ་ཙམ་ལས་ཞིབ་ཕྲའི་གནས་ཚུལ་གང་ཡང་འགྲེལ་བརྗོད་གནང་མེད་པ་རེད། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་རིང་མིན་བལ་ཡུལ་དུ་ཉིན་གཉིས་རིང་གཞུང་དོན་ཕྱོགས་ཕེབས་གནང་གཏན་འཁེལ་བ་ལྟར། བདེ་སྲུང་དང་ཕེབས་བསུའི་གྲ་སྒྲིག་གནང་བཞིན་པ་རེད། ལྷག་པར་དུ་མ་སི་ཏང་སྟེ་གློ་སྨོན་ཐང་ངམ་གློ་ཆུ་མིག་རྒྱ་མཚོ་ཁུལ་དུ་ཧིན་རྡུའི་གནས་ཆེན་མུག་ཏི་ནཱཐ་ལྷ་ཁང་གནས་མཇལ་གནང་འཆར་ཡོད་ཅིང་། ལྷ་ཁང་དེའི་ནང་བིཤ་ནུ་སྟེ་ལྷ་ཁྱབ་འཇུག་གི་སྐུ་ཞིག་ཡོད་པ་རེད། ཧིན་རྡུའི་ཆོས་ལུགས་ལྟར་ན། ཁྱབ་འཇུག་ནི་འཇིག་རྟེན་གཅེས་སྲུང་བྱེད་པོ་ཡིན་པར་འདོད་ཀྱི་ཡོད་པ་རེད། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་ཕྱི་ཚེས་11་ཉིན་མུག་ཏི་ནཱཐ་ལྷ་ཁང་གནས་སྐོར་གྲུབ་མཚམས། དེ་ཉིན་རང་ཐད་ཀར་བལ་ཡུལ་རྒྱལ་ས་ཁཱཐ་མན་ཌུ་རུ་གནམ་ཐོག་ཕེབས་འཆར་ཡོད་ཅིང་། རྒྱ་གར་གཞུང་གིས་གློ་ཆུ་མིག་རྒྱ་ཚ་ཁུལ་དུ་དམག་མི་དང་ཉེན་རྟོག་པ་གང་འཚམ་བཏང་ནས་བདེ་འཇགས་སྲུང་སྐྱོབ་ཀྱི་གྲ་སྒྲིག་གནང་བཞིན་པ་རེད། རྒྱ་གར་གྱི་གཞུང་ཚབ་ཁང་གི་ཡན་ལག་ བི་རཱད་ནཱཐ་དུ་ཡོད་པ་དེར་འབར་རྫས་ཀྱི་གཏོར་རྒོལ་བཏང་བའི་གནས་ཚུལ་ཞིག་ཟླ་བ་སྔོན་མའི་ནང་བྱུང་ཡོད་པ་རེད། ལྷོ་ཆུ་མིག་བརྒྱ་རྩ་ཁུལ་དུ་ཐད་འཕུར་གནམ་གྲུ་བབས་ཐང་གཉིས་ཡོད་ཐོག་གནམ་ཐང་གསར་པ་ཞིག་འཛུགས་སྐྲུན་གནང་བཞིན་པ་རེད། ད་རེས་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་ཕྱི་ཚེས་11་ཉིན་བལ་ཡུལ་དུ་ཉིན་གཉིས་རིང་གཞུང་དོན་ཕྱོགས་ཕེབས་གནང་བ་དེས་ཡུལ་གྲུ་གཉིས་ཀྱི་འབྲེལ་ལམ་སྔ་སོར་ཆུད་པ་མ་ཟད། གོང་མཐོར་འགྲོ་ངེས་ཡིན་ལུགས་དང་། ལྷག་པར་དུ་ཡུལ་གྲུ་གཉིས་ཀྱི་འབྲེལ་ལམ་ཐོག་རྒྱལ་ཁབ་གཉིས་ཀྱི་མི་མང་དབར་གྱི་འབྲེལ་བ་དང་ཆོས་དང་རིག་གཞུང་གི་འབྲེལ་བ་གོང་མཐོར་འགྲོ་བའི་ཐུགས་རེ་གནང་གི་ཡོད་པ་རེད། བལ་ཡུལ་གྱི་སྲིད་བློན་ཀེ་པི་ཤར་མ་ཨོ་ལི་མཆོག་ཟླ་བ་སྔོན་མའི་ནང་རྒྱ་གར་དུ་བདུན་ཕྲག་གཅིག་ཙམ་རིང་གཞུང་དོན་ཕྱོགས་ཕེབས་གནང་སྟེ། ཡུལ་གྲུ་གཉིས་ཀྱི་འབྲེལ་བ་དང་མཉམ་འབྲེལ་ཐོག་ནས་བལ་ཡུལ་གྱི་མང་གཙོའི་ལམ་སྲོལ་སྲ་བརྟན་འཛུགས་རྒྱུར་མོས་མཐུན་བྱུང་ཡོད་པ་རེད། ཧོང་ཀོང་དམངས་གཙོ་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ཞིག་གིས། ཧོང་ཀོང་བདེ་འཇགས་མི་སྣ་བུད་མེད་ཞིག་གི་ལག་ཐོགས་ཁ་པར་འཕྲོག་པའི་གནད་དོན་གྱི་རྐྱེན་པས། དེ་རིང་གཟའ་སྤེན་པའི་ཉིན་ཧོང་ཀོང་ཉེན་རྟོག་པས་འཇུ་བཟུང་བྱས་ཡོད་འདུག། གཟའ་འཁོར་སྔོན་མ་ཧོང་ཀོང་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཞུ་ཅི་ཧྥང་གིས་ཧོང་ཀོང་བདེ་འཇགས་ལས་བྱེད་ཀྱིས་ཧོང་ཀོང་གྲོས་ཚོགས་འཐུས་མི་ཚོའི་གནས་ཚུལ་ལྐོག་ཉན་བྱེད་ཀྱི་ཡོད་པའི་དོགས་པ་བྱས་ནས། བདེ་འཇགས་ལས་བྱེད་བུད་མེད་ཞིག་གི་ཁ་པར་འཕྲོག་པའི་གནས་ཚུལ་བྱུང་ཡོད་པ་དང་། གནས་ཚུལ་དེའི་སྐོར་ཧོང་ཀོང་ནང་མུ་མཐུད་ནས་གླེང་སློང་བྱུང་བཞིན་ཡོད་ཅིང་། གྲོས་ཚོགས་འཐུས་མི་ཞུ་ཅི་ཧྥང་གིས་བདེ་འཇགས་ལས་བྱེད་བུད་མེད་དེའི་ཁ་པར་འཕྲོག་པའི་གནད་དོན་ཐད། ལས་བྱེད་བུད་མེད་དེ་དང་ཧོང་ཀོང་མི་མང་ཚོར་དགོངས་སེལ་ཞུས་པ་མ་ཟད། དེ་ལྟར་བྱ་དགོས་དོན་ནི། བདེ་འཇགས་ལས་བྱེད་བུད་མེད་དེའི་ཁ་པར་ནང་གྲོས་ཚོགས་འཐུས་མི་ཚོའི་གནས་ཚུལ་ལྐོག་ཏུ་པར་བརྒྱབ་ཡོད་པར་དོགས་གཞི་ཡོད་པའི་རྐྱེན་གྱིས་བྱ་སྤྱོད་དེ་ལྟར་འཛིན་དགོས་པར་འགྲེལ་བཤད་བརྒྱབ་ཡོད་པ་རེད། ཡིན་ན་ཡང་གྲོས་ཚོགས་འཐུས་མི་དེའི་བྱ་སྤྱོད་ལ་སྲིད་གཞུང་གི་དཔོན་རིགས་དང་ཧོང་ཀོང་གྲོས་ཚོགས་ནང་རྒྱ་ནག་གཞུང་དང་ཉེ་བའི་འཐུས་མི་དང་ཚོགས་སྡེ་ཁག་གིས་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་ཡོད་པ་མ་ཟད། ཁོང་ཧོང་ཀོང་གྲོས་ཚོགས་ཀྱི་འཐུས་མིའི་ཐོབ་ཐང་མེད་པ་བཟོ་དགོས་ལུགས་གྲོས་ཚོགས་ནང་གྲོས་འགོ་འདོན་གྱི་ཡོད་པའི་ཁར། ཁོང་ཧོང་ཀོང་དམངས་གཙོ་ཚོགས་པ་ནས་ཀྱང་ཕྱིར་འབུད་བྱས་ཡོད་ཅིང་། ཡིན་ན་ཡང་དེ་རིང་གཟའ་སྤེན་པའི་ཉིན་ཞུས་ཀྲི་ཧྥང་གོང་ཞུས་གནས་ཚུལ་གྱི་རྐྱེན་པས་འཛིན་བཟུང་བྱས་པ་དེར་ཧོང་ཀོང་དམངས་གཙོ་ཚོགས་པས་སྐྱོན་བརྗོད་བྱས་ཡོད་པ་དང་། སྲིད་གཞུང་གིས་ཞུས་ཀྲི་ཧྥང་འཛིན་བཟུང་བྱེད་ཡས་དེ་ནི་གྲོས་ཚོགས་འཐུས་མི་ཞིག་ལ་བཙན་གནོན་བཏང་བ་ཞིག་ཡིན་པ་མ་ཟད། གྲོས་ཚོགས་ནང་དམངས་གཙོ་ཚོགས་པའི་འཐུས་མིའི་གྲངས་འབོར་ཉུང་དུ་གཏོང་ཐབས་ཤིག་ཡིན་པས། དེ་ལྟར་གྱི་ཐག་གཅོད་དམངས་གཙོ་ཚོགས་པས་ངོས་ལེན་བྱ་ཐབས་མེད་པ་བརྗོད་ཡོད་པ་རེད། སྤྱི་ལོ་2016་ལོར་ཡང་ཧོང་ཀོང་དམངས་གཙོ་ཚོགས་པ་དང་རང་དབང་ལྡན་པའི་གྲོས་ཚོགས་ཀྱི་འཐུས་མི་ཁྱོན་མི་གྲངས་དྲུག་གྲོས་ཚོགས་ནང་དམ་བཅའ་འཇོག་སྐབས་དམ་བཅའི་ནང་དོན་གྱི་མཐུན་མིན་གྱི་རྐྱེན་པས་གྲོས་ཚོགས་ཀྱི་འཐུས་མིའི་ཐོབ་ཐང་མེད་པ་བཟོས་ཡོད་ཅིང་། ད་རེས་ཞུས་ཀྲི་ཧྥང་འཇུ་བཟུང་བྱས་ནས་ཁྲིམས་ཐོག་ཏུ་བསྐྱལ་ཏེ་བཙོན་འཇུག་ཟླ་བ་3་ཡན་གྱི་ཁྲིམས་ཐག་བཅད་ཚེ་རང་བཞིན་གྱིས་གྲོས་ཚོགས་འཐུས་མིའི་ཐོབ་ཐང་མེད་པར་འགྱུར་གྱི་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ། གཏན་སློབ་ཀྱི་དགེ་ལས་རྣམ་པར་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་ཞིག་ཚུགས་ཡོད་པའི་སྐོར་འདི་ག་རླུང་འཕྲིན་ཁང་གི་རྒྱ་གར་ལྷོ་ཕྱོགས་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་བཏང་གནང་བའི་གནས་ཚུལ་ཞིག་གསན་རོགས་གནང་། རྒྱ་གར་དབུས་བོད་སློབ་འཛིན་སྐྱོང་ཚོགས་པའི་ཁྱབ་ཁོངས་བོད་པའི་སློབ་གྲྭ་ཁག་སམ་བྷོ་ཊའི་བོད་སློབ་ཚོགས་པས་རྩིས་བཞེས་གནང་ཞུས་པ་ལྟར། ཟླ་བ་འདིའི་ཕྱི་ཚེས་3་ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་གཏན་སློབ་དེའང་རྩིས་བཞེས་གནང་གྲུབ་པ་དང་བསྟུན་ནས་འདོད་རྒུ་གླིང་ས་གནས་འགོ་འཛིན་ལས་ཁང་གི་གོ་སྒྲིག་འོག་གཞིས་ཆགས་དེའི་གཞིས་བྱེས་ཚོགས་ཁང་གི་ནང་དུ། སློབ་གྲྭ་དེའི་ནང་གི་རྒྱ་གར་དགེ་ལས་39་སྐོར་ཞིག་ཡོད་པ་རྣམས། རྒྱ་གར་སློབ་གྲྭ་ཁག་གཞན་གྱི་ནང་གནས་སྤོས་ཕེབས་རྒྱུ་ཡིན་པར་བརྟེན། འདོད་རྒུ་གླིང་ས་གནས་འགོ་འཛིན་ལས་ཁང་ནས་ད་བར་ལོ་མང་གི་རིང་རྒྱ་གར་དགེ་ལས་རྣམ་པས་བོད་ཕྲུག་ཚོའི་ཤེས་ཡོན་ཐོག་སྐུ་ལས་བསྐྱོན་པར་ལེགས་གསོལ་བསྔགས་བརྗོད་ཀྱི་བཀའ་དྲིན་རྗེས་དྲན་ཞུ་བའི་ལྷན་ཚོགས་ཤིག་གནང་ཡོད་པ་རེད་ལ། ལྷན་ཚོགས་དེའི་ཐོག་འདོད་རྒུ་གླིང་ས་གནས་འགོ་འཛིན་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་གསུང་བཤད་གནང་བའི་ནང་དུ། ད་ལན་མོན་གྷོ་གཏན་སློབ་དེ་བཞིན་རྒྱ་གར་དབུས་བོད་སློབ་འཛིན་སྐྱོང་ཚོགས་པ་ནས་སམ་བྷོ་ཊའི་བོད་སློབ་ཚོགས་པས་དངོས་སུ་རྩིས་བཞེས་གནང་བའི་དུས་སྐབས་དེར། ཤེས་ཡོན་བསྟི་གནས་ཁང་དེ་དང་འབྲེལ་ཆགས་ཀྱི་མི་སོ་སོའི་འཚོ་བ་དང་ཉམས་མྱོང་། ལོ་རྒྱུས་འདྲ་མིན་སྣ་ཚོགས་ཤིག་བཤད་རྒྱུ་ཡོད་ཀྱང་རྒྱ་གར་དགེ་ལས་རྣམ་པས་ལོ་ངོ་བཅུ་ཕྲག་གཅིག་ནས་གསུམ་ཡས་མས་ཤིག་བར་ལོ་ཡུན་འདྲ་མིན་གྱི་རིང་བོད་མིའི་སྤྱི་ཚོགས་སྤྱི་དང་ལྷག་པར་དུ་འགྲོ་བ་མི་སྤྱི་ལ་ཕན་བདེའི་བྱ་གཞག་བསྒྲུབས་པ་ཞིག་ཡིན་དུས། ངས་སྤོབས་པ་མཐོ་པོའི་ངང་ང་ཚོ་ཁྱེད་རྣམ་པའི་སློབ་མ་དང་ཁྱེད་རྣམ་པ་ང་ཚོའི་བླ་མ་རེད་ཅེས་གསུངས་གནང་ཡོད་པ་རེད། Story of 10, 15, 19, 30 years of your contribution to the Tibetan society, to the mankind, that we today proudly say that yes, you are our Guru and we are your Chela. ལྷན་ཚོགས་དེའི་ཐོག་མོན་གྷོ་གཏན་སློབ་ཀྱི་སློབ་སྤྱི་སི་ར་ཝིན་དྲ་རན་གྱིས་གསུང་བཤད་གནང་བའི་ནང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་རྒྱ་གར་གྱི་སྲིད་བློན་དམ་པ་ནེ་རུ་མཆོག་གི་ལམ་སྟོན་འོག་རྒྱ་གར་གཞུང་ནས་བོད་པའི་སློབ་གྲྭ་ཁག་ཟུར་འཛུགས་གནང་བའི་དམིགས་ཡུལ་གཞིར་བཟུང་གིས། བོད་པའི་སློབ་ཕྲུག་ཚོས་འདབ་གཤོག་གཉིས་ལྡན་གྱི་ཤེས་ཡོན་ལྡན་པའི་ཐོག་ནས་བོད་མིའི་སྤྱི་ཚོགས་ནང་ལས་གནས་འདྲ་མིན་འཛིན་བཞིན་པ་མ་ཟད། ད་དུང་བོད་པའི་སློབ་གྲྭ་ཁག་རྩིས་ལེན་གྱིས་འཛིན་སྐྱོང་ཐུབ་པའི་ནུས་པ་ལྡན་པ་ཞིག་བཟོས་ཡོད་སྐོར་གསུངས་གནང་ཡོད་པ་རེད། CST products are capable to handle any hardship. We have made them like that. གཞན་ཡང་གཏན་སློབ་དེའི་འགན་འཛིན་བསྟན་འཛིན་ལེགས་མཛེས་ལགས་ཀྱིས་རྒྱ་གར་དགེ་ལས་རྣམ་པས་མ་འོངས་བོད་ཀྱི་སོན་རྩ་ཚོའི་ཤེས་ཡོན་ཐོག་ ངལ་བ་ཁྱད་བསད་ཀྱིས་སྐུ་ལས་བསྐྱོན་པ་དེ་བོད་རིགས་ཚོའི་ལས་རིགས་འདྲ་མིན་ཐོག་འཇུག་བཞིན་པ་དེ་ནི་ཁྱེད་རྣམ་པའི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཞིག་འདུག་ཁྱེད་རྣམ་པར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་གསུངས་གནང་ཡོད་པ་རེད། All this belongs to your strong dedication and passionate to your teaching that our future kids of Tibet have stand up their own different way of field. So thank you so much for your hard work and strong determination. དེ་མིན་སྐབས་དེར་རྒྱ་གར་དགེ་ལས་རྣམ་པར་བཀའ་དྲིན་རྗེས་དྲན་གྱི་དྲན་རྟེན་ཕྱག་རྟགས་ཕུལ་ཞིང་། སློབ་ཕྲུག་དང་ཕ་མ་ཁག་ཅིག་ནས་རྟེན་འབྱུང་གི་གཞས་སྣ་འཁྲབ་སྟོན་གནང་ཡོད་པ་རེད། གཞི་རྩའི་རྒྱ་གར་དབུས་བོད་སློབ་འཛིན་སྐྱོང་ཚོགས་པའི་ཁྱབ་ཁོངས་གཏན་ཉིན་སློབ་གྲྭ་ཁག་གི་ཤེས་ཡོན་གནས་ཚད་དང་། བདེ་དོན་སོགས་གང་ཅིའི་ལྟ་རྟོག་འཐུས་ཚང་ཡོང་རྒྱུའི་ཆེད་དུ་དམིགས་ཏེ། བོད་པའི་སློབ་གྲྭ་དེ་དག་སམ་བྷོ་ཊའི་བོད་སློབ་ཚོགས་པར་རྩིས་བཞེས་གནང་ཞུས་པ་ལས། བོད་སློབ་འཛིན་སྐྱོང་ཚོགས་པའི་ཁྱབ་ཁོངས་འཛིན་རིམ་12་ཅན་གྱི་སློབ་གྲྭ་ཁག་དགུ་དང་། 10་པ་ཅན་གྱི་སློབ་གྲྭ་དྲུག་གཞི་རིམ་བར་མའི་སློབ་གྲྭ་བདུན་དང་གཞི་རིམ་འོག་མའི་སློབ་གྲྭ་བདུན། སྔོན་འགྲོ་སློབ་གྲྭ་34་བཅས་ཡོད་པ་ལས། ཌལ་ཧོ་སི་དང་མ་སུ་རི། ཧ་བ་པུར་དང་ཀ་ལོན་སྦུག་དར་ཇི་ལིང་དང་དེ་བཞིན་སིམ་ལ་བཅས་ཀྱི་གཞི་རིམ་གོང་མའི་སློབ་གྲྭ་ཁག་དྲུག་ཕྱི་ལོ་2021་ནང་ཚུད་ལ་རྩིས་བཞེས་གནང་རྒྱུའི་འཆར་གཞི་ཡོད་པ་ལས། དེ་མིན་སློབ་གྲྭ་གཞན་ཆ་ཚང་སམ་བྷོ་ཊའི་རྩིས་བཞེས་གནང་ཟིན་ཡོད་པ་མ་ཟད། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་ལྔ་དང་ཨོ་རི་ས། དོ་ལན་ཇི་དང་སོ་ན་ཏ་བཅས་གཞི་རིམ་གོང་མ་དང་འོག་མའི་སློབ་གྲྭ་ཁག་བརྒྱད་ཉིན་ཤས་གོང་རྩིས་བཞེས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། གསན་མཁན་རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་རེད། ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཤོན་རོས་ལགས་ཡིན། གཤམ་ལ་གནད་དོན་གླེང་མོལ་གྱི་ལེ་ཚན་ནང་ཡུ་རོབ་སྤྱི་དང་ལྷག་པར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ཁག་གི་རིམ་པའི་ཁྲོད་ལ་བོད་དོན་ལ་དོ་ཁུར་དང་ད་ལྟའི་གནས་བབ་ཅེས་པའི་བརྗོད་གཞིའི་ཐོག་ཡུ་རོབ་ནང་ནས་འབྲེལ་ཡོད་མི་སྣ་དང་ལྷན་དུ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གླེང་མོལ་ཞུས་པ་ཞིག་གསན་གནང་གི་རེད། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་ནི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གནད་དོན་གླེང་མོལ་གྱི་ལས་རིམ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་འདི་ཡིན། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ད་རེས་གནད་དོན་གླེང་མོལ་གྱི་ལེ་ཚན་འདིའི་ནང་ལོགས་ལ་ཡ་ད་ཡུ་རོབ་ཀྱི་སི་པེན་ནང་ལོགས་ནས་ད་ཡུ་རོབ་སྤྱི་འཐུས་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་དང་ད་ག་ནང་བཞིན་སུད་སི་ནང་དུ་རྟེན་གཞི་བྱས་པའི་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ནང་ལོགས་ལ་ཡ་ད་ལྟ་ཟླ་བ་ཚུལ་ཁྲིམས་ལགས་ད་སྤྱིར་བཏང་ནས་ཕ་གིའི་མཉམ་འབྲེལ་རྒྱལ་ཚོགས་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་མཚོན་པའི་ཐོག་ནས་ཞུ་སྐུལ་གནང་ཡག་གི་ཕྱག་ལས་དེ་འདྲ་གནང་གི་ཡོད་རེད། རྣམ་པ་གཉིས་དེ་རིང་ང་ཚོའི་ལེ་ཚན་འདིའི་ཐོག་ལ་ཡ་ཕེབས་པ་ལ་ཐོག་མར་དེ་ཨ་ནི་རྣམ་པ་གཉིས་ལ་ཡ་འཚམས་འདྲི་ཞུས་པ་དང་སྦྲགས་བྱས། ངས་དེ་རིང་འདི་ནང་ལོགས་བརྗོད་གཞི་འདི་ཡུ་རོབ་དང་འདི་ནང་ནས་གཙོ་བོ་གཅིག་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་བོད་དོན་ཐོག་ལ་ཡ་གནས་སྟངས་ད་ལྟ་ག་འདྲ་ཆགས་ཡོད་མེད་དང་ཨ་ནི་མ་འོངས་པ་འདིའི་ཐོག་ལ་ཐུགས་ཞིབ་གནང་དགོས་ཡག་གི་མཚོན་པའི་ད་གཞུང་དང་ཨ་ནི་ས་གནས་མི་མང་གཉིས་ཀྱི་བར་དུ་ལ་ཡ་ད་ཅིག་ཧེ་བག་ག་འདྲ་ག་འདྲ་ཡོད་མེད་འདི་ཚོ་བཀའ་བསྡུར་ཞུ་ཡ་ཡིན། དང་པོ་ཐོག་མར་དེ་ལ་ཡ་ཨ་ནི་ཡུ་རོབ་སྤྱི་འཐུས་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས། ང་ཚོ་ད་ལྟ་བཀའ་འདྲི་ཞུ་ཡ་དེ་ད་སྐུ་ཞབས་རྒྱུན་དུ་ཡུ་རོབ་སྤྱི་བཏང་ནས་ད་སི་པེན་ནང་ལ་ཡ་བཞུགས་གདན་འཇགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ཡུ་རོབ་ས་ཁུལ་གང་ས་ག་ལ་ཡ་ཆིབས་བསྒྱུར་གནང་གི་ཡོད་དུས་ཕ་གིའི་ས་གནས་ཁག་སོ་སོ་ནང་ལོགས་ལ་སྔ་མོ་ནས་ད་བོད་དོན་ཐོག་ལ་ཡ་ཐུགས་ཁུར་ཞེ་པོ་ཞིག་ཡོད་པ་འདི་ཡོངས་ཁྱབ་འདྲ་པོ་ཞིག་རེད། ཡིན་པ་ཡིན་ནའི་འདས་པའི་ལོ་ཤས་ནང་ལོགས་ལ་ཅིག་གི་འགྱུར་བ་འདྲ་པོ་དེ་འདྲ་ག་རེ་ག་རེ་གཟིགས་ཡོད་ན། བཟང་ཕྱོགས་ངན་ཕྱོགས་ཀྱི་འགྱུར་བ་འདྲ་པོ་ག་རེ་གཟིགས་ཡོད་ན་ཅིག་བཀའ་གནང་རོགས་གནང་ཞུ་ཡས་ཐོག་མ་དེ། ད་ལྟའི་བཀའ་འདྲི་གནང་བ་ནང་བཞིན་རེད། ད་སྤྱིར་བཏང་ང་ཚོའི་བོད་ཀྱི་རྩ་དོན་འདི་ཕྱི་རྒྱལ་རྒྱལ་ཁབ་ཡོངས་ལ་ད་གནས་ཚུལ་འདི་རྒྱས་རུ་རྒྱས་རུ་དང་མ་ཤེས་མཁན་ཚོས་ཤེས་ཐུབ་ཡས་དང་དེ་འདྲའི་ཐོག་ནས་ཁེ་ཕན་ཞེ་དྲག་ཡོང་གི་ཡོད་རེད། དེའི་གཙོ་བོ་དེ་ནི་རྒྱལ་བ་རིན་པོ་ཆེ་ད་དེ་བ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཆིབས་བསྒྱུར་གནང་བའི་སྐབས་ལ་ཨ་ནི་ཁོང་གིས་ད་བཀའ་སློབ་གནང་བ་ནང་བཞིན་གྱི་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བའི་བཀའ་སློབ་ནི་ཞེ་པོ་ཅིག་ཡོང་བྱས་གང་ལྟར་སྐུ་མདུན་ནས་བོད་ཀྱི་རྩ་དོན་ཆབ་སྲིད་ཐོག་ནས་བཀའ་སློབ་མ་གནང་པ་ཡིན་པ་ཡིན་ན་ཡང་ཨ་ནི་རང་བཞིན་གྱིས་ད་དྲི་བ་དྲིས་ལན་སྐབས་དང་བོད་ཀྱི་གནས་སྟངས་ག་འདྲ་ཡིན་མིན་དེ་ཚོ་ཅིག་དྲི་བ་སླེབས་དུས་སྒང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་དེ་ཚོས་གསུང་དགོས་ཡ་དེ་འདྲ་གནས་ཚུལ་ཆགས་བྱས་གང་ལྟར་བོད་ཀྱི་གནས་སྟངས་དེ་གང་ལྟར་མེད་པ་ཆགས་ཡ་མེད་པ་ཅིག་ང་ཚོ་ཚང་མས་མཁྱེན་གྱི་ཡོད་རེད། ད་སྔ་མོ་ནས་ཡིན་པ་ན་བོད་དོན་རྒྱབ་སྐྱོར་ཚོགས་པ་མི་མང་པོ་ཞེ་དྲག་ཡོད་རེད། ཁོ་ཚོ་ད་དེ་བ་ཞི་བའི་གོམ་བགྲོད་གནང་བའི་སྐབས་ལ་ཡིན་ན་ཡང་ཕྱི་རྒྱལ་ཧ་ལས་པའི་གི་ད་ལོ་15 20་སྔོན་ལ་མང་ང་ཕྱི་རྒྱལ་བྱས་བོད་པ་ཉུང་ང་ཆགས་བསྡད་ཡོད་རེད། ད་དེང་སང་གནས་ཚུལ་འགྱུར་བ་འདྲ་པོ་ཕྱིན་བྱས་ང་རང་ཚོ་ད་ཨ་རི་ཡིན་ནའི་རེད། ཡུ་རོབ་ནང་ལ་བོད་པ་མང་པོ་ཞེ་པོ་ཅིག་ཆགས། གོམ་བགྲོད་བྱེད་པའི་སྐབས་ལ་མང་ང་མདུན་དུ་ཐོན་ཡོང་མཁན་དེ་བོད་པ་ཚོ་ཆགས་བྱས་ཨ་ནི་ཕྱི་རྒྱལ་དུ་ཏོག་ཙམ་བརླག་འགྲོ་མཁན་འདྲ་པོ་ཅིག་ཆགས། ཡིན་ན་ཡང་ང་རང་ཚོ་རྒྱབ་སྐྱོར་དེ་ཁྱོན་ནས་བརླག་ཡོད་མ་རེད་བསམ་གྱི་ཡོད། ལགས་ལགས་སེ། ད་འདི་ནས་ད་ལྟ་མི་མང་ནང་ལོགས་ལ་ཡ་ཨ་ནི་ བོད་ཀྱི་ཐོག་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཀྱི་ད་ཤུགས་རྐྱེན་ཟེར་ནའི་འདྲ་འདུག་ཞེ་པོ་ཅིག་ཧེ་བག་ཡོད་པ་དང་། ཨ་ནི་ལྷག་པར་དུ་མི་མང་ཚོའི་ངོས་ནས་བོད་དོན་ཐོག་ལ་ཡ་མཁྱེན་རྒྱ་འདི་སྔར་བས་ཤུགས་ཆེ་རུ་འགྲོ་གི་ཡོད་པ་འདི་མངོན་གསལ་འདྲ་པོ་ཅིག་རེད། ཡིན་པ་ཡིན་ནའི་ད་ལྟ་ཟླ་བ་ཚེ་རིང་ལགས་ངས་བཀའ་འདྲི་ཞུ་ཡ་འདི་རྒྱལ་ཚོགས་ནང་ལོགས་ལ་ཡ་ད་ཕྱིས་སུ་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ནས་ཡིན་པ་ཡིན་ནའི་འདྲ་འདུག་ཡང་ཅིག་བོད་ནང་ལོགས་ཀྱི་སྤྱི་དམངས་ཆབ་སྲིད་དང་དེ་འདྲས་ཀྱི་ཐོབ་ཐང་ཐོག་ནས་ཡིན་པ་ཡིན་ནའི་འདྲ་འདུག་ད་ཅིག་ཞུ་སྐུལ་རིམ་པ་མང་པོ་ཞིག་གནང་གི་ཡོད་རེད། ཡིན་པ་ཡིན་ནའི་རྒྱལ་ཚོགས་ནང་ལོགས་ལ་ཡ་ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཞུ་སྐུལ་གནང་བ་ཙམ་མ་གཏོགས་ཅིག་གིས་མངོན་གསལ་དོད་པོའི་ཐོག་ནས་བོད་རྩ་དོན་ལ་ཡ་ཕན་པའི་གི་རྒྱལ་ཚོགས་ནས་རེ་བ་ཞེ་པོ་ཅིག་གནང་གི་མེད་པའི་རྣམ་པ་དེ་འདྲས་གསུང་མཁན་ཡོད་རེད་ལ། ཨ་ནི་འདུག་བལྟས་བསྡད་པའི་སྐབས་ལ་ཡིན་ནའི་གནང་རྒྱུ་ཡོད་པ་དེ་འདྲས་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་ཟླ་བ་ཚེ་རིང་ལགས་ཕ་གིའི་ས་གནས་ས་ཐོག་ལ་ཡ་ཕལ་ཆེར་ཞུ་སྐུལ་གནང་གི་ཡོད་རེད། རྒྱལ་ཚོགས་ལས་ཁུངས་ཁག་ལ་ཡ་འབྲེལ་གཏུག་གནང་ཡག་གིས་མཚོན་པའི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་གཞིར་བཟུང་བྱས་པ་ཡིན་ན་རྣམ་པ་ཚོས་ཕ་གིའི་ཤུགས་རྒྱག་ས་གཙོ་བོ་འདྲ་པོ་ཅིག་ད་ལྟ་ག་འདྲ་འདྲ་པོ་ཆགས་ཀྱི་ཡོད་ན། གཙོ་བོ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡ་དེ་སྔ་ནས་ད་བོད་ཀྱི་གནས་སྟངས་དེ་ད་མ་ཡལ་བ་བྱས་ནས་འདུག་བྱས་ནས་ད་ད་ལྟ་འགྲོ་བསྡད་ཡོད་རེད། ཡིན་པ་ཡིན་ན་ཡ་ད་ཕྱིས་སུ་ད་རྒྱ་ནག་གཞུང་གི་གནོན་ཤུགས་དེ་ཤུགས་ཆེ་རུ་ཆེ་རུ་འགྲོ་དུས་ཙམ་པ་ད་རང་བཞིན་གྱིས་ནི་རྒྱ་ནག་གི་ད་ནང་ལོགས་ལ་བོད་ཙམ་མ་རེད། ད་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་ཐོག་ལ་ཡ་བཀའ་མོལ་གནང་མཁན་དེ་ད་ཉུང་རུ་ཉུང་དུ་འགྲོ་མཁན་དེ་ད་ཚང་མས་མཁྱེན་གསལ་རེད། དཔེར་ན་ཆ་བཞག་ན་དེ་སྔ་ཡིན་པ་ཡིན་ན་ཨ་རི་དང་ཨ་ནི་དབྱིན་ཡུལ་གྱི་རྒྱལ་ཁབ་དང་དེ་ཚོ་ཡིན་པ་ཡིན་ན་ད་བོད་ཐོག་ལ་ཡིན་པ་ཡིན་ན་རེད། ཤིན་ཅང་གི་གནས་སྟངས་ཐོག་ལ་ཡིན་པ་རེད། ད་ག་ནང་བཞིན་སོག་པོའི་གི་མི་རིགས་གནས་སྟངས་ཐོག་ལ་ཡིན་པ་གང་ཅིའི་ཐོག་ནས་ཤུགས་ཆེན་པོ་ཅིག་ད་གང་ཅི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡ་བཤད་བསྡད་མཁན་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་བར་སྐབས་ཅིག་ནས་དེ་འདྲའི་ཅིག་ད་རང་བཞིན་གྱི་ད་ཅིག་གི་ཁ་བཙུམ་བྱས་བསྡད་དེ་དེ་འདྲའི་གི་ད་གང་ཅི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད་བསམ་གྱི་འདུག་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ད་མཉམ་འབྲེལ་རྒྱལ་ཚོགས་སྒྲིག་འཛུགས་ད་ཅིག་ཕྱོགས་གཅིག་ནས་བལྟས་པའི་སྐབས་སུ་སྒྲིག་འཛུགས་དེ་ག་ལོག་ད་ཅིག་མིའི་དཀའ་ངལ་འཕྲད་ས། མིའི་སྤྱི་ཚོགས་ཀྱི་དཀའ་ངལ་འཕྲད་ས་གི་དེ་ལ་ཡ་ཞུ་གཏུག་བྱེད་ས་གི་ད་ས་ཆ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་ན་ད་ང་ཚོའི་གི་ད་ལྟ་གནས་སྟངས་དེ་ག་འདྲ་ཆགས་ཡོད་རེད་ཟེར་ན། རྒྱ་ནག་གཞུང་གི་ད་གནོན་ཤུགས་དེ་ད་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་འགྲོ། དེའི་སྒང་ལ་ཡ་ནི་ང་ཚོའི་གི་མར་ཞུ་གཏུག་བྱེད་ཡ་དེ་འདི་ལ་ཡ་རང་བཞིན་གྱི་ད་ཕར་ཕྱོགས་ཀྱི་ད་རྒྱལ་ཁབ་ད་རོགས་པ་བྱེད་དགོས་བསམ་པ་ཡིན་ན་རང་བཞིན་གྱི་ད་ཕ་གིའི་རྒྱ་ནག་གཞུང་དང་འབྲེལ་བ་བྱེད་དགོས་བསམ་པ་ནི་དེ་ང་རང་ཚོའི་གི་དཀའ་ངལ་འདི་ལ་ཡ་ནི་རྒྱབ་སྐྱོར་རག་ཡ་ལ་ཡ་དཔེ་མི་སྲིད་དཀའ་ངལ་འཕྲད་བསྡད་པ། སེམས་པ་གཏིང་ནང་ནས་ཡོད་པ་ཡིན་ན་གཞུང་གི་སྲིད་ཇུས་ཀྱི་ཐོག་ནས་ཡང་དངོས་སུ་མར་ཐོན་བྱས་ནས་ནི་ཅིག་བཀའ་མོལ་གནང་མཁན་དེ་འདྲ་མེད་པ་དེ་འདྲའི་གི་དཀའ་ངལ་འཕྲད་བསྡད་ཀྱི་འདུག་ཟེར་འདི་ཞུ་ཡ་ལགས། ལགས་ལགས་སེ། ད་ལྟ་ཟླ་བ་ཚེ་རིང་ལགས་ཀྱིས་གསལ་པོ་ཞེ་པོ་ཅིག་བཀའ་གནང་སོང་། དབྱིན་ཡུལ་འདྲ་པོ་ཅིག་ཆ་བཞག་པ་ཡིན་ན་ཨ་ནི་ད་བོད་རྩ་དོན་གྱི་གནད་དོན་གང་ཅིའི་ཐོག་ལ་ཡ་ཁ་ཐུག་དེ་འདྲ་བྱུང་བའི་སྐབས་ལ་ཡ་དེ་ཙམ་གྱི་ཨ་ནི་ཤུགས་སྐྱོན་གྱི་མེད་པའི་བཟོ་འདྲ་ཅིག་དེ་འདྲ་ཞིག་བཀའ་གནང་སོང་། ད་ལྟ་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་ད་ད་ལྟ་ཡུ་རོབ་ནང་ལོགས་ལ་ཡ་ས་གནས་མང་པོ་ཅིག་ལ་ཡ་ཆིབས་བསྒྱུར་གནང་གི་ཡོད་རེད། ཕ་གིའི་ས་གནས་ཁག་སོ་སོའི་ནང་ལོགས་ལ་ཡ་ཐུགས་ཞིབ་གནང་བྱས་ད་ཅིག་བོད་རྩ་དོན་དང་འབྲེལ་བ་ཡོད་པའི་ཐོག་ནས་རེད། ཨ་ནི་ཅིག་བོད་དོན་ཞུ་སྐུལ་གྱིས་མཚོན་པའི་ལས་དོན་མང་པོ་ཞིག་གནང་གི་ཡོད་རེད། ཡིན་པ་ཡིན་ནའི་ཨིང་ལན་ལྟ་བུའི་གི་རྒྱལ་ཁབ་དེ་ཚོ་ནང་ལོགས་ནས་ད་ཅིག་ད་ལྟ་བར་དུ་དཀའ་ངལ་འཕྲད་བསྡད་ཡ་དེ་རྒྱབ་ལོགས་ལ་ཡང་ཅིག་རྣམ་པ་ཚོས་གི་ད་ལྟ་ཅིག་ལས་འཆར་བསྒྲིགས་པ་དང་སྐུ་ལས་བསྐྱོན་པའི་ནང་ལོགས་ལ་ག་རེ་ག་རེ་འདྲ་བོ་དེ་འདྲ་གནང་ཡོད་ན། འདི་ནང་ལོགས་ལ་ད་ལྟ་ཟླ་བ་ཚུལ་ཁྲིམས་ལགས་ཀྱིས་གསུངས་པ་ནང་བཞིན་གྱི་ནུས་པ་མ་ཐོན་ཡ་གི་རྒྱུ་མཚན་འདྲ་བོ་དེ་འདྲ་ག་རེ་ག་རེ་གཟིགས་ཀྱི་ཡོད་ན། ད་འདི་ཐོག་ནས་སྤྱིར་བཏང་ཡིན་པ་ན་ཡུ་རོབ་ད་རྒྱལ་ཁབ་མང་པོའི་ནང་ལ་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་རྣམ་པ་ཚོ་དམིགས་སུ་བཀར་བྱས་ཏེ་བཙུགས་བཞག་ཡོད་རེད། དེ་ཚོ་ཡིན་དུས་གང་ད་ཨིང་ལན་ཡིན་པ་ཡིན་ན་བོད་ཀྱི་དོན་གཅོད་ཡོད་རེད། དེ་ག་ནང་བཞིན་གྱི་སྦེལ་ཇམ་ལ་ཡིན་ནའི་དོན་གཅོད། ཨ་ནི་སུད་སི་དོན་གཅོད་ཀྱི་དོན་གཅོད་རྣམ་པ་གསུམ་ཡོད་རེད། ཨ་ནི་པེ་རི་སི་བྱས་བྱས་འདུག་ཡིན་དུས་ཁོ་རང་ཚོ་གི་ད་དངོས་གནས་མུ་མཐུད་བྱས་དེ་ཚོ་ཐོག་ནས་ད་ཡར་རྒྱས་ག་རེ་གཏང་དགོས་ཀྱི་འདུག་ཞུ་གཏུག་ག་རེ་གནང་དགོས་ཀྱི་འདུག་ཨ་ནི་འཐུས་ཤོར་ག་པར་འགྲོ་གི་འདུག་རྒྱབ་སྐྱོར་ཡོང་ཡ་ལ་ཨ་ནི་ནུས་པ་ག་པ་ནས་བཏོན་དགོས་ཀྱི་འདུག་ཟེར་ཁོ་ཚོས་ནམ་རྒྱུན་ནས་འདི་གནང་བཞིན་པ་རེད། ད་འདི་སྒང་ལ་ང་རང་ད་ཡུ་རོབ་སྤྱི་འཐུས་ཡིན་པའི་ཆ་ནས་ག་རེ་གནང་གི་ཡོད་གསུངས་པ་ཡིན་ན། ད་འདི་དངོས་འབྲེལ་གྱི་ཐོག་ནས་ལས་སླ་པོ་ཞིག་བྱས་མི་འདུག་ད་དཔེར་ན་དེ་བ་ང་ཡི་དེ་བ་སྐོར་སྐྱོད་མང་པོ་བྱས་པ་རེད། ཡུ་རོབ་རྒྱལ་ཁབ་ད་28ནང་ལ་དུ་སྐོར་སྐྱོད་བྱས་རྗེས་ཨ་ནི་དེ་བ་ཡང་ནས་ཡང་དུ་གྲོས་ཚོགས་ཐུག་ཡས་དང་དེ་ག་ནང་བཞིན་དཔོན་རིགས་ཁག་ཆབ་སྲིད་མི་སྣ་དེ་འདྲ་ཐུག་བྱས་དེ་ཚོ་ལ་ཞུ་གཏུག་བྱས། ད་ག་རང་ང་ཚོ་བོད་ཀྱི་གནས་སྟངས་ད་ཅིག་སྔ་མོ་གནས་སྟངས་ག་འདྲ་ཡོད་མེད་དེ་ཚོ་ང་ཚོ་ཞུ་གཏུག་བྱས་ཡ་དང་སྙན་སེང་ཞུ་ཡས། མང་ཆེ་མཁྱེན་ད་མཁྱེན་གྱི་ཡོད་རེད་དེ། ཡིན་ན་ཡང་དེ་གི་ཟླ་བ་ཚེ་རིང་ལགས་གསུངས་པ་ནང་བཞིན་རེད། ཨ་ནི་ཞེ་དྲག་ཐུག་ཡོད་མ་རེད། ཨ་ནི་ཚང་མ་ལོ་རྒྱལ་ཁབ་ཀྱི་དང་པོ་དེ་སོ་སོའི་གི་ག་རེ་ཟེར་ཁེ་ཕན་གཟིགས་ཡོད་རེད། ད་རྒྱལ་ཁབ་སུ་ཡིན་ནའི་ཁོ་རང་ཚོ་ལ་ད་རྒྱ་ནག་གཞུང་དང་ཚོང་འབྲེལ་འདི་ལ་གནོད་སྐྱོན་ཡོང་གི་ཡོད་པའི་ཡིན་པ་ཡིན་ན། ཨ་ནི་ད་བོད་པའི་སྐོར་ལ་ཁྱོན་ནས་མ་བཤད་ཡ་འདྲ་བོ་དང་། ད་འདི་འདྲ་ཡིན་དུས་རྒྱལ་ཁབ་ད་ལྟའི་ཆ་ལ་རྒྱ་ནག་གཞུང་གི་ཚོང་འབྲེལ་འདི་ཕལ་ཆེར་རྒྱལ་ཁབ་ཁྱོན་ནས་མེད་པ་དེ་ཕལ་ཆེར་མེད་པ་ཚོང་འབྲེལ་མེད་པ་དེ་མེད་པའི་བཟོ་འདྲ་ཞིག་འདུག་ག་དེ་ཡིན་དུས་ད་རྒྱ་ནག་གཞུང་གི་གནོན་ཤུགས་ཚོང་འབྲེལ་བྱེད་པའི་སྒང་ལ་ཕར་གནོན་ཤུགས་སྤྲད་བྱས་ང་ཚོས་ཚོང་འདི་འདི་རྒྱག་གི་ཡིན། འདི་འདི་བཙོང་གི་ཡིན། ཡིན་པ་ཡིན་ན་ཡང་ཁྱེད་རང་ཚོ་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་ཆོག་གི་མ་རེད། རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་ཆོག་གི་མ་རེད་ཟེར་ལ་སོགས་པ་ཨ་ནི་ད་འགྲོ་བ་མིའི་ཐོབ་ཐང་ཐོག་ནས་སྐད་ཆ་བཤད་ན་འགྲིག་གི་མ་རེད་གསུང་ཡ་དེ་འདྲ་དེ་གསུངས་བྱས་ཨ་ནི་མི་ཚང་མ་ལོ་རྒྱལ་ཁབ་ཚང་མ་ལོ་སོ་སོའི་གི་ཁེ་ཕན་འདི་ལ་དགོངས་པ་བཞེས་བྱས་ཨ་ནི་བོད་དོན་ཐོག་ལ་ཞེ་དྲག་ཞེ་དྲག་གླེང་ཐུབ་ཀྱི་ཡོད་མ་རེད། ད་གླེང་མ་ཐུབ་པ་ཡིན་དུས་ད་ལྟའི་ཆ་ལ་ཡིན་མིན་ན་ཡང་ང་ཚོས་ཁོང་ཚོ་ལ་ད་ཚོང་རྒྱ་ནག་མཉམ་དུ་ཚོང་རྒྱག་ཡ་དེ་ང་ཚོས་རྒྱབ་ཆོག་གི་མ་རེད་ཞུ་ཐུབ་ཀྱི་མ་རེད། ཡིན་པ་ཡིན་ན་ཡང་ཚོང་རྒྱག་ཡ་དེ་སུ་ལ་ཕན་གྱི་ཡོད་རེད་ཟེར་ན་རྒྱ་ནག་གཞུང་ལ་ཕན་གྱི་ཡོད་རེད། ཡིན་ན་ཡང་ཁོང་ཚོས་ད་Made in China་ཟེར་དེ་ཚོ་ཞེ་པོ་ཅིག་ཤུགས་ཆེན་པོ་ཆགས་བྱས་ཨ་ནི་ཁོང་ཚོ་བཙོང་ས་ཞིག་དགོས་ཀྱི་ཡོད་རེད་ཟེར། རྒྱལ་ཁབ་ཚང་མས་ཀྱིས་མ་ཉོ་བ་ཡིན་ན་ཁོང་ཚོ་སུ་ལ་བཙོང་ག་དེ་འདྲའི་བསམ་བློ་རང་ཡིན་ན་གཙོ་བོ་དེ་ཚོང་རྒྱབ་རོགས་གནང་། ཚོང་རྒྱབ་པའི་སྒང་ལ་ག་དུས་ཡིན་ན་རྒྱབ་ལྗོངས་དེ་ལ་ཨ་ནི་རྒྱ་ནག་དང་བོད་དེ་ནང་བཞིན་གྱི་ད་སོག་པོ་དེ་ནི་ཨུ་གུར་དེ་འདྲའི་ཐོག་ལ་ཨ་ནི་རྦད་དེ་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་ག་སུ་རེད་ཁོང་རང་དབང་དེ་གཞི་ལ་བཞག་བྱས་ཨ་ནི་འདུག་བྱས་བྱས་ང་ཚོ་ཚོང་རྒྱབ་ན་ཡག་པོ་ཡོད་བྱས་བྱས་འདུག་ངེས་པར་དེ་གསུང་རོགས་གནང་། དེ་མ་ཚད་ང་ཚོ་བོད་པ་ཚོས་ཀྱི་རྒྱ་ནག་གི་ཚོང་རྒྱབ་བྱས་འགྲིག་གི་མི་འདུག་དེ་འདྲ་ངོ་རྒོལ་བྱེད་ཀྱི་མེད། དེ་ཡིན་ན་ལགས་རེད། གལ་ཆེ་བ་ཚོང་ལས་གལ་ཆེ་བ་དེ་འགྲོ་བ་མིའི་ཐོབ་ཐང་དང་དེ་ཚོ་ཚང་གལ་ཆེན་པོ་ཡོད། ལགས་རེད། ད་ལྟ་སྔོན་མ་ཨ་ད་ཧྥ་རན་སི་དང་འཇར་མ་ནི་རེད། ཨིང་ལན་དུ་བ་ནས་ང་ཚོའི་གི་འདུག་གནད་དོན་ཐོག་ལ་ལྟ་ཞིབ་བྱས་བསྡད་པའི་སྐབས་ལ་ཡང་སྔ་མོ་སྔ་མོ་དེ་བ་ལ་ཡང་དེ་འདྲས་བཀའ་གནང་ཡག་གི་ལུགས་སྲོལ་ཅིག་བྱུང་ཡོད་རེད། ད་ད་ལྟ་འདས་པའི་དུས་ཚོད་ནང་ལོགས་ལ་ཡང་ཚོང་གི་ཐོག་ནས་ད་རྒྱ་ནག་ལ་ཡང་མགོ་སྒུར་བའི་རྣམ་པ་དེ་མངོན་གསལ་དོད་པོ་ཞེ་པོ་ཞིག་རེད། ཨ་ནི་ཟླ་བ་ཚུལ་ཁྲིམས་ལགས་ངས་ད་ལྟ་འདི་ཞིག་བཀའ་འདྲི་ཞུ་གི་ཡིན། 2008་ལོ་ནས་བྱས་ནས་དངོས་གནས་བྱས་པ་ཡིན་ན། བོད་མིའི་གི་ཕྱོགས་ནས་བལྟས་པ་ཡིན་ན་ཨ་ནི་བོད་ཀྱི་གནད་དོན་འདི་ཞེ་པོ་ཅིག་ད་ཤུགས་ཆེ་རུ་འགྲོ་དགོས་ཡག་གི་རྣམ་པ་ཅིག་ཡོད་རེད་དེ། ཡིན་ནའི་སྐྱོ་རུ་འགྲོ་དགོས་ཡག་འདི་ད་ཅིག་ལྡོག་ཕྱོགས་ལ་ཕར་འགྲོ་དགོས་ཡག་གི་རྒྱབ་ལོགས་ལ་ཡ་དེ་ད་རྒྱ་ནག་གི་སྟོབས་ཤུགས་ཙམ་མ་ཡིན་པའི་རྐྱེན་རྩ་འདྲ་པོ་འདི་ཚོ་ག་རེ་ག་རེ་འདུག་ཟེར་གྱི་ན། ལགས་རེད། ད་ད་ལྟ་དེ་ག་ས་སྐུ་ངོ་སྤྱི་འཐུས་ད་ལྟ་གསུངས་པ་ནང་བཞིན་རེད། ཅིག་ང་ཚོ་མི་མང་གི་ནང་ལོགས་ལ་ད་རྒྱབ་སྐྱོར་གནང་མཁན་ཤུགས་ཆེན་པོ་ཡོད་རེད་དེ། གཞུང་གི་ད་རྒྱལ་ཁབ་སོ་སོ་སོའི་གི་གཞུང་གི་སྲིད་ཇུས་དེ་འགྱུར་བ་འགྲོ་བསྡད་ཀྱི་འདུག་འགྱུར་བ་འགྲོ་བསྡད་དུས་ཙམ་པ་ཨ་ནི་དེ་ལ་ཡ་ད་འགྱུར་བ་མ་བཏང་རོགས་བྱེད་ཟེར་ཅིག་ང་ཚོ་དེ་ཞུ་ཐུབ་ཀྱི་མ་རེད་བ། དེ་ཡིན་ཙང་འདི་རང་བཞིན་གྱི་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལས་དོན་དང་འབྲེལ་བ་ཡོད་པའི་ཐོག་ནས་ཁོ་རང་ཚོའི་གི་ད་གཞུང་གི་ཨ་མ་གི་གཞུང་འདི་ནང་ལོགས་ལ་སྲིད་ཇུས་དེ་འགྱུར་བ་ཅིག་ཕྱིན་ཚར་དུས་ཙམ་པ་ཨ་ནི་རང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡ་བཀའ་མོལ་གནང་ཕྱོགས་ཡིན་པ་ཡིན་ན་འགྱུར་བ་ཕྱིན་བྱས་ནས་དེ་འདྲའི་གི་དཀའ་ངལ་འཕྲད་བསྡད་ཀྱི་འདུག་ཨ་ནི་ད་ག་ནང་བཞིན་རེད། སྔོན་མ་ད་ལྟ་ཨིང་ལན་དཔེ་མཚོན་ཙམ་ཅིག་རེད། སྔོན་མ་ད་ཨོ་སི་ཀྲེ་ལི་ཡ་ཅིག་དཔེ་མཚོན་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཡུ་རོབ་ཀྱི་རྒྱལ་ཁབ་མང་ཆེ་ད་ལྟ་ཨི་ཊ་ལི་རེད། ད་ག་ནང་བཞིན་སི་པེན་རེད། ད་དེ་ཚོ་ཚང་མ་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡ་བོད་དོན་གྱི་ཐོག་ལ་ཡ་ཁ་གྲག་ཡ་དེ་ཞེ་དྲག་གི་ཉུང་ཉུང་རེད། ཧ་ལས་པའི་ཉུང་ཉུང་རེད། དེ་ཡིན་ཙང་དེ་འདྲའི་གི་ད་ག་ཟེར་ན་དེ་གའི་དེ་ད་ད་ལྟ་ཁོང་སྤྱི་འཐུས་གསུངས་པ་ནང་བཞིན་རེད། ཅིག་རྒྱ་ནག་དང་ཨ་ནི་ཕན་ཚུན་འབྲེལ་བ་དེ་བཟང་རུ་ཕྱིན། ད་ག་ནང་བཞིན་གྱི་གནོན་ཤུགས་དེ་ཆེ་རུ་ཕྱིན། ད་རྒྱལ་ཁབ་སོ་སོ་སོའི་གི་འབྲེལ་ལམ་དེ་དེ་ཐོག་ནས་རྒྱ་ནག་གཞུང་གི་གནོན་ཤུགས་དེ་ཆེ་རུ་ཕྱིན་པ་དེ་ད་ཨ་ཅང་ཅང་རེད། ད་ག་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་རྒྱ་ནག་གཞུང་གི་འདི་ལ་ཡ་ནི་ཅིག་གི་ལས་བྱེད་ཚོ་ལ་ཡ་ནི་གནོན་ཤུགས་སྤྲད་ཡ་རེད། ད་ག་ནང་བཞིན་གྱི་དེ་འདྲ་བྱས་པའི་སྐབས་སུ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲིག་འཛུགས་ཁོ་རང་ནང་ལ་ཡ་ནི་ཆབ་སྲིད་ཀྱི་ནི་ཅིག་གི་ལྟེ་གནས་ཆབ་སྲིད་རྩེ་ས་གི་ལྟེ་གནས་ཤུགས་ཆེན་པོ་ཅིག་ཆགས་འགྲོ་གི་འདུག་ཞེས། ད་དེང་སང་ང་ཚོ་ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོག་ལ་ཡ་ཕྱག་ལས་གནང་མཁན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་གིས་ཤུགས་ཆེན་པོ་སྐད་ད་ཅིག་གི་ག་ལོ་ད་ཅིག་གི་སྐད་རྒྱག་གི་འདུག་ཡིན་པ་ཡིན་ན་འདི་ལ་ད་གང་ཅིའི་སྐད་རྒྱག་གི་ཡོད་མེད་ལ་མ་ལྟོས་པའི་གི་གང་ཅིའི་རྒྱ་ནག་གཞུང་གི་འདི་ནང་ལ་ཡ་འཛུལ་བྱས་ནས་ད་གང་ཅིའི་ག་བ་གང་ས་ལ་ཡ་ད་ས་ཆ་ག་བ་གང་ས་སྡེ་ཚན་ག་བ་གང་ས་ལ་ཡ་ནས་ལག་པ་འཇུས་བྱས་ནས་འདི་ལ་ཡ་ཐེ་ཇུས་བྱས་བྱས་ནས་ཨ་ནི་མི་རེ་ངོ་རེ་ལ་ཡ་བཀྲུང་བྱས་ནས་ཨ་ནི་བོད་དོན་དང་འབྲེལ་བ་ཡོད་པའི་ཐོག་ནས་ལས་ཀ་ག་རེ་བྱེད་ཀྱི་འདུག་ཨ་ནི་ཤིན་ཅང་དང་འབྲེལ་བ་ཡོད་པའི་ཐོག་ནས་ལས་ཀ་ག་རེ་བྱེད་ཀྱི་འདུག་འདི་ག་ཚང་མ་ཉིན་ལྟར་རེ་བཞིན་བཀྲུང་བྱས་ནས་གང་ཅི་གློག་འཕྲིན་ཡར་མར་བཏང་རེས་བཙལ་ག་འདི་གའི་དེ་ཡང་ཅིག་ཡ་འཇུས་བྱས་ནས་ནི་གང་ཅི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཕྱག་ལས་གནང་མཁན་གྱི་ལས་བྱེད་དེ་ཚོ་ལ་དཀའ་ངལ་འཕྲད་ཡ་གི་དེ་འདྲའི་དཀའ་ངལ་འཕྲད་ཡ་གི་དེ་འདྲའི་གི་གནས་སྟངས་ཅིག་ཡོང་གི་འདུག་དེ་ལ་ད་ང་ཚོ་གི་ལྡོག་ཕྱོགས་ཐོག་ནས་ང་ཚོའི་ངོས་ནས་དེ་བྱེད་དགོས་རེད་དེ་བྱེད་དགོས་མ་རེད་ཟེར་ཅིག་རྩ་བ་ནས་ནི་ཡོང་གི་མི་འདུག་དེ་ཡིན་ཙང་ད་ག་ནང་བཞིན་ད་དཔེ་མཚོན་ད་དེང་སང་གི་ད་དཔེ་མཚོན་འདྲ་བོ་ཅིག་ཞུས་པ་ཡིན་ན། མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ད་སྤྱི་ཁྱབ་འགན་འཛིན་ད་དབྱིན་ཇི་སྐད་ལ་ཞུས་པ་ཡིན་ན་High Commissioner་ཟེར་གྱི་རེད་བ། ད་ཁོ་རང་ད་ཕེབས་རན་པ་རེད། ད་ཁོ་རང་གི་ད་ལས་ཡུན་སྐབས་སུ་ལ་རྒྱ་ནག་གཞུང་དང་གཞུང་ཚབ་ལས་ཁུངས་དང་མཉམ་དུ་ལ་ཡ་ཞེ་དྲག་གི་ད་གང་ཅི་གདོང་དང་གདོང་ཐུག་བྱས་ནས་སྐད་ཆ་ད་གང་ཅི་ཚིག་རྩུབ་པོ་ཐོག་ནས་བཤད་རེས་ཐུག་བསྡད་པ་དེ་འདྲའི་གི་གནས་སྟངས་ང་ཚོ་ད་ལྟ་དེ་བཤད་བསྡད་དགོས་པ་རེད། དེ་ད་དེ་འདྲའི་གི་ད་གང་ཅི་ཅིག་རྒྱ་ནག་གཞུང་གི་ངོས་ནས་གནོན་ཤུགས་སྤྲད་ཡ་དེ་ལ་ཡ་ཧའི་ཀོ་མི་ཤི་ནར་ལ་གནོན་ཤུགས་སྤྲད་ཐུབ་ཀྱི་ཡོད་ན། ཨ་ནི་གཤམ་འོག་གི་ལས་བྱེད་ཚོ་ལ་ད་ག་ད་འབུ་སྲིན་ཙམ་ཅིག་རེད། དེ་འདྲའི་གི་ད་གནོན་ཤུགས་སྤྲད་ཡོང་དུས་ཙམ་པ་ནི་རང་བཞིན་གྱི་ད་ང་ཚོའི་གི་དཀའ་ངལ་དེ་ཡ་ག་ཚོད་ཞུས་པ་ཡིན་ན་འདི་ལ་ཡ་ནུས་པ་མེད་པ་ཆགས་འགྲོ་གི་འདུག་ཞེས་འདི་ཞུ་ཡིན་ལགས། ལགས་ལགས་སེ། ད་ལྟ་ངས་ཡུ་རོབ་སྤྱི་འཐུས་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་ལ་ཡ་ད་ལྟ་མུ་མཐུད་ནས་བཀའ་འདྲི་གཅིག་ཞུ་ཆོག་པ་ཅིག་ད་ལྟ་དཔེར་ན་ཟླ་བ་ཚུལ་ཁྲིམས་ལགས་ཀྱིས་གསུངས་སོང་། སྤྱིར་བཏང་ནས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡ་ད་ཞུ་སྐུལ་དེ་ཚོ་སྔ་རྗེས་རིམ་པ་གནང་གི་ཡོད་རེད་དེ། ཡིན་ནའི་ཅིག་གདེང་འཁེལ་བའི་གི་ད་ནུས་པ་དེ་ཐོན་གི་མི་འདུག་གསུངས་པ་རེད། དེ་རྒྱབ་ལོགས་ལ་རྒྱ་ནག་གི་སྟོབས་ཆེ་དྲགས་པ་དང་དེ་འདྲ་གསུང་གི་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་འདི་བར་དུ་དེ་བཀའ་མོལ་ཅིག་ག་རེ་འཕྲོས་སོང་ཞུས་པ་ཡིན་ན། མི་མང་ནང་ལོགས་ལ་ཡ་ད་ཅིག་ཞེ་པོ་ཅིག་གི་བོད་པའི་ཐོག་ལ་ཡ་སེམས་ཁུར་དང་ཨ་ནི་ད་ཅིག་ཤ་ཚ་འདྲ་པོ་དེ་འདྲ་ཡོད་པའི་གི་རྣམ་པ་དེ་སྔ་རྗེས་རིམ་པ་ཐོན་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་དམངས་གཙོའི་ནུབ་ཕྱོགས་ཀྱི་དམངས་གཙོའི་འགྲོ་ལུགས་གཞིར་བཟུང་བྱས་པ་ཡིན་ན། མི་མང་གི་སྟོབས་ཤ་ཚ་དང་རྒྱབ་སྐྱོར་ཇི་ཙམ་ཡོད་པ་དེའི་ཚོད་ཀྱིས་རྒྱལ་ཁབ་དེའི་ངོས་ནས་སྲིད་བྱུས་ཀྱི་ཐོག་ནས་ཨ་ནི་གནད་དོན་གང་གི་ཐོག་ལ་ཡིན་པ་ནས་རྒྱབ་སྐྱོར་དགོས་ཀྱི་རེད་ཡོད་པ་འདི་ཁོ་ཆོས་ཉིད་རབ་ཅིག་རེད། ཡིན་པ་ཡིན་ནའི་ད་ལྟ་ཡུ་རོབ་ནང་ལོགས་ལ་ཡ་སྐུ་ངལ་འཕྲད་ཡ་དེ་སྤྱིར་བཏང་ད་ལྟ་གོང་དུ་སྤྱི་འཐུས་མཆོག་ནས་བཀའ་གནང་བ་ནང་བཞིན་དོན་གཅོད་ཁག་ཡོད་རེད་དེ། ཡིན་པ་ཡིན་ན་ཡང་ད་ལྟ་འདིའི་ནང་ལོགས་ལ་ཡ་བོད་པ་མི་རེ་ངོ་རེ་གི་ཤུགས་རྒྱག་ཡ། སྤྱི་འཐུས་རྣམ་པ་གཉིས་ཀྱི་ཤུགས་སྐྱོན་ཡ། མི་སྒྲིག་འཛུགས་རང་གི་ངོས་ནས་ད་སྲིད་བྱུས་ཀྱི་ཐོག་ནས་སྐུ་ལས་སྐྱོན་བྱས་ཤུགས་རྒྱག་དགོས་ཡ་དེ་འདྲས་ག་རེ་ག་རེ་འདྲ་པོ་དེ་གཟིགས་ཀྱི་ཡོད་ན། ད་འདི་དངོས་གནས་ཅིག་གི་ད་བོད་མིའི་སྒྲིག་འཛུགས་དང་དེ་ག་ནང་བཞིན་གྱི་དོན་གཅོད་རྣམ་པ་ཚོ་གི་ཕྱག་ལས་ཞེ་པོ་གནང་གི་ཡོད་རེད། ཡིན་ནའི་དོན་གཅོད་ཁག་ཅིག་ལ་ད་ཕྱག་ལས་གནང་མཁན་ཉུང་དྲགས། སྐབས་ཅིག་ལ་ཨ་ནི་བོད་ལས་དོན་མང་པོ་ཞིག་ཞེ་པོ་ཅིག་ལ་གནང་དགོས་ཀྱི་ཡོད་དུས་ཁོང་ཚོ་གི་ཨ་ནི་དུས་ཚོད་མ་འདང་བའི་གི་མང་པོ་ཅིག་དཀའ་ངལ་ཡོད་རེད། ཡིན་པ་ཡིན་ནའི་ད་ཡང་ཁོ་རང་ཚོ་གི་ཐབས་ཤེས་ཞུས་པ་ནང་བཞིན་གྱི་ད་དཔོན་རིགས་ཆེ་ཤོས་ཆེ་ཤོས་དེ་ཚོ་ལ་དེ་རྗེས་མཇལ་འཕྲད་གནང་ཡས་ཀྱི་གོ་སྐབས་རག་ཡས་དཔེ་ཁག་པོ། ད་འདི་མཇལ་ཡས་ཀྱི་ད་དུས་ཚོད་རག་སྤྲད་པ་དབང་དུ་བཏང་པ་ཡིན་ན་ཁོ་ཚོ་རྒྱ་ནག་གཞུང་གི་ལམ་སང་འདི་ལ་ངོ་རྒོལ་བྱེད་ཀྱི་ཡོད་པ་དེ་ཁོ་ཚོས་མཁྱེན་དང་། ཨ་ནི་གང་ལྟར་ང་ཚོས་ཀྱི་འོག་བ་ནས་ང་ཚོས་ཞུ་གཏུག་ཅིག་དྲག་ཅིག་བྱེད་ཡས་ཀྱི་གོ་སྐབས་མཚམས་མཚམས་རག་གི་རེད་མ་གཏོགས། དངོས་གནས་ཀྱི་རྒྱལ་ཁབ་ཀྱི་གཙོ་བོ་དེ་ལ་ང་ཚོས་ཞེ་དྲག་ཁག་པོ་རེད་འདུག་ཨ། དེ་ཚང་མ་ལོག་ད་རྒྱ་ནག་གཞུང་གི་གནོན་ཤུགས་དང་ཁོང་ཚོ་ལ་ད་ག་ཚོད་རེད་བར་ཆད་མ་ཡོང་ཡའི་ཆེད་དུ་ཁོ་རང་ཚོ་ཚོང་འབྲེལ་ཐོག་ནས་བར་ཆད་མ་ཡོང་བའི་ཆེད་དུ་དེ་འདྲའི་ཅིག་གི་ཁེ་ཕན་ཅིག་ལྟ་བྱས་དེ་འདྲ་ཅིག་རེད་འདུག་ཨ། ད་དེ་ཡིན་དུས་བོད་མིའི་སྒྲིག་འཛུགས་ད་ལྟ་ནང་བཞིན་གྱི་ད་སྲིད་སྐྱོང་དཔལ་ལྡན་སྲིད་སྐྱོང་མཆོག་དེ་ཚོ་ད་ཡང་ནས་ཡང་དུ་དེ་བ་ཅིག་རྒྱལ་ཁབ་མང་པོ་ཅིག་ལ་ཕེབས་བྱས་དེ་བ་ཅིག་བཀའ་སློབ་གནང་ཡ་རེད། སྙན་སེང་ཞུ་ཡ་རེད། ཞུ་གཏུག་ཞུ་ཡ་རེད། དེ་འདྲ་གནང་གི་ཡོད་རེད། དེ་ནང་བཞིན་ད་དཔལ་ལྡན་སྲིད་སྐྱོང་རྦད་དེ་མུ་མཐུད་བྱས་དེ་བ་ལ་ཕེབས་དགོས་ཡོད་གསུངས་པ་ན་རྡ་རམ་ས་ལའི་ཕྱག་ལས་ལ་ཡང་འཐུས་ཤོར་འགྲོ་ཡ་གི་ཉེན་ཁ་ཡོད་པ་ཡིན་དུས་དེ་འདྲ་མང་པོ་ཕེབས་ཐུབ་ཡ་ཁག་པོ་རེད། དེ་རེ་རེ་དུ་ཕེབས་ཐུབ་པ་ཡིན་དུས་ག་ནས་ཞེ་པོ་ཅིག་དགེ་མཚན་འདུག་བ། ནམ་དུས་ད་བཀའ་བློན་རྣམ་པ་ཚོ་དེ་བ་མཚམས་མཚམས་ཕེབས་པའི་སྐབས་ལ་ཞེ་དྲག་དགེ་མཚན་ཡོད་རེད། ཕར་སྙན་སེང་ཞུ་ཡ་རེད། ད་ག་ནང་བཞིན་དེ་བ་ས་གནས་ཡོད་པའི་བོད་པ་མང་པོ་ཞེ་པོ་ཅིག་ཡོད་དུས་དེ་ཚོ་མཉམ་དུ་ཐུག་འཕྲད་གནང་། དེ་ཚོ་མཉམ་དུ་ཕར་ཚུར་གྲོས་མོལ་གནང་བྱས་དེ་ཚོ་ད་བོད་མིའི་སྒྲིག་འཛུགས་དང་ད་ཁ་ཐོར་བྱས་བསྡད་བོད་པ་ཚོ་འཆམ་མཐུན་ཡོང་ཡ་དང་ཚུར་ཐག་ཉེ་རུ་འགྲོ་ཡ་ལ་ཞེ་པོ་ཅིག་ཁྱད་པར་ཡོང་གི་འདུག་བ། དེ་འདྲའི་གི་ཐོག་ནས་ད་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་གནང་དང་གནང་བཞིན་པ་རེད། ད་དུང་དངོས་གནས་ང་རང་ཚོ་དུས་ཚོད་འདང་པ་དང་ཆ་རྐྱེན་འདང་པ་ཡིན་ན་དངོས་གནས་ཚད་དང་ལྡན་པའི་གི་ད་སྲིད་བློན་དང་སྲིད་འཛིན་རྣམ་པ་ཚོ་ལ་ཨ་ནི་མཇལ་ཐུབ་ཡ་གི་དེ་ང་ཚོ་ཅིག་ད་ལྟ་ཤུགས་རྒྱག་དགོས་འདུག་བསམ་གྱི་འདུག་ལགས་ལགས་སེ། དེ་ནས་ངས་ཟླ་བ་ཚུལ་ཁྲིམས་ལགས་ལ་འདི་ཞིག་བཀའ་འདྲི་ཞུ་གི། ད་ཟླ་བ་ཚུལ་ཁྲིམས་ལགས་དཔེར་ན་ཆ་བཞག་པ་ཡིན་ན་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཀྱི་ངོ་ཚབ་མཚོན་པའི་ཐོག་ནས་ཕ་གིར་ལ་ཡ་བཞུགས་གདན་འཇགས་ཡོད་རེད། ད་ད་ལྟ་བར་དུ་ང་ཚོས་ཡང་ཅིག་སྐུ་ངལ་རྐྱང་རྐྱང་ཅིག་ཞུས་བསྡད་དུས་ཡང་མི་མང་རྣམ་པ་ཚོས་ཀྱི་ཡང་ད་བོད་པའི་གནད་དོན་འདི་ལ་ཡང་རེ་བ་མི་འདུག་དགོངས་ཡག་གི་གནད་དོན་འདི་འདྲའི་ཆགས་ཡག་གི་གཞི་རྩ་ཅི་ཡང་འགྱུར་ཉེན་ཡོད་དུས། འདིའི་ཐོག་ལ་ཡང་ང་ཚོ་ཕྱོགས་གཞན་པ་ཅིག་ནས་ལྟ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བྱས་ཙང་ཀ་དཔེར་ན་ད་སྐུ་ཚབ་དོན་གཅོད་རྣམ་པ་ཚོའི་ངོས་ནས་ད་ཉིན་རྒྱ་དུས་གཅིག་ལ་ཡ་ད་ས་གནས་ག་བ་ཡིན་པ་ནས་སོ་སོ་སོའི་གི་གཞུང་དང་ཨ་ནི་གཅིག་གྲོས་ཚོགས་འཐུས་མི་དང་དེ་ཚོ་ལ་ཡ་ཞུ་སྐུལ་གནང་གི་ཡོད་པ་དེ་ད་སྔ་ཕྱི་རིམ་པ་གནས་ཚུལ་མང་པོའི་ནང་ལ་ཐོན་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་སྐུ་ཚབ་དོན་གཅོད་ལས་ཁུངས་གཅིག་གི་ངོས་ནས་ད་མཉམ་འབྲེལ་རྒྱལ་ཚོགས་ལ་ཡ་ཞུ་གཏུག་བྱས་ཟེར་བའི་སྐབས་ལ་ཡ། མི་མང་ང་ཚོ་ད་བོད་པའི་སྤྱི་ཚོགས་ནང་ལོགས་རེད། བོད་ནང་ལོགས་ལ་བོད་པ་ཚོས་ཀྱི་ཅིག་ཧ་གོ་འདོད་ཡོད་པ་ཡིན་ན། མཉམ་འབྲེལ་རྒྱལ་ཚོགས་ལ་ཞུ་གཏུག་བྱེད་ཟེར་དུས་ཙམ་པ་དེ་གི་ནང་ལོགས་ལ་བརྒྱུད་རིམ་འདྲ་བོ་དེ་ཅིག་མ་གོ་བདེ་པོ་འདྲ་བོ་ཅིག་གསུངས་པ་ཡིན་ན་རིམ་པ་འདྲ་བོ་དེ་ཚོ་ག་འདྲ་ག་འདྲ་རེད་ཞུས་ན། ད་འདི་རེད། ང་ཚོ་མཉམ་འབྲེལ་རྒྱལ་ཚོགས་ལ་ཡ་ཞུ་གཏུག་བྱེད་པའི་སྐབས་སུ་ལ་ཡ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ང་ཚོ་ད་འགྲོ་ས་དེ་ཨ་རི་གི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་དང་དེ་ང་ཚོ་ཇི་ནི་ཝ་ལ་ཡོད་པ་དེ་གཉིས་དེ་རྦད་ཐ་དད་རེད། ཁོ་རང་ཚོས་ཁོང་ཚོའི་གི་ད་ལས་དོན་བྱེད་ཕྱོགས་ཐོག་ནས་རྦད་ཁོ་རང་ཐ་དད་ཆགས་དགོས་པ་རེད། ཨ་རི་ལ་ཡོད་པའི་གི་མཉམ་འབྲེལ་རྒྱལ་ཚོགས་དེ་ཁོ་རང་ཚོ་ཡ་གི་ཅིག་གི་ང་ཚོ་བདེ་འཇགས་དང་འབྲེལ་བ་ཡོད་པའི་ཐོག་ནས་ཚོགས་ཆེན་ཨ་མ་དེ་འདྲ་ཚོགས་ཡ་གི་དེ་མ་གཏོགས་པའི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཡ་དམིགས་བསལ་གྱི་བཀའ་མོལ་གནང་ཡ་གི་ས་ཆ་ཁོ་རང་ཡོད་མ་རེད། འདི་ནང་ལ་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ད་ལྟ་དེ་ཇི་ནི་ཝ་ལ་ཡོད་པ་དེ་གི་དེ་འཛམ་བུ་གླིང་འདི་ནང་ལ་ཡ་འགྲོ་བ་མིའི་སྤྱི་ཚོགས་ནང་ལ་ཡ་ནི་སོ་སོའི་གི་སྐྱེས་པ་ནས་བྱས་ནས་མ་ཤི་བར་དུ་ལ་ཐོབ་ཐང་ག་རེ་ག་རེ་ཡོད་རེད། དེ་ཨ་ནི་ཅིག་གི་དེ་མཉམ་འབྲེལ་རྒྱལ་ཚོགས་རང་ནས་གཏན་འབེབས་གནང་བའི་གི་དེ་གི་རྩ་ཁྲིམས་ཅིག་ཡོད་རེད། དེའི་ནང་ལོགས་དེ་ཡི་གཞི་བཟུང་གིས་ཨ་ནི་སོ་སོའི་ངོས་ནས་ཐོབ་ཐང་དེ་ཨ་ནི་རྩོད་ལེན་བྱེད་ཡ་ལ་ག་འདྲས་བྱེད་དགོས་རེད། རྩོད་ལེན་བྱེད་པའི་སྐབས་སུ་དཀའ་ངལ་ག་རེ་འཕྲད་ཀྱི་འདུག་དེ་གི་ཞུ་གཏུག་བྱེད་ས་དེ་མཉམ་འབྲེལ་རྒྱལ་ཚོགས་ད་ལྟ་ཇི་ནི་ཝ་ལ་ཡོད་པའི་གི་རྒྱལ་ཚོགས་དེ་ད་ག་རང་ཆགས་བསྡད་ཡོད་རེད་ཞེས་འདི་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ང་ཚོ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མང་ཆེ་གི་གཅིག་ནོར་བསྡད་ཀྱི་འདུག་ལས་འགུལ་སྤེལ་སྟངས་ཡིན་པ་ཡིན་ན་གཅིག་ནོར་གྱི་འདུག་ཁ་ཤས་མང་ཆེ་གི་ཡ་གི་ག་ས་ནིའུ་ཡོག་ལ་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཕྱིན་བྱས་ནས་ནི་ལས་འགུལ་མང་པོ་ཞིག་སྤེལ་བསྡད་མཁན་དེ་འདྲས་ངས་མཐོང་སོང་། དེ་ཡིན་ཙམ་པ་འདི་གི་ཚབ་ལ་ཡ་དངོས་གནས་བྱས་ན་དེ་ཇི་ནི་ཝ་ལ་གི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡ་ལོ་གཅིག་ལ་ཡ་ཚོགས་ཆེན་ཐེངས་མ་གསུམ་ཚོགས་ཀྱི་ཡོད་རེད། ཚོགས་ཆེན་དེ་གང་རུང་གཅིག་ནང་ལ་ཡ་ཚོགས་ཆེན་ཚོགས་པའི་སྐབས་སུ་དེ་གི་ཨ་ནི་སྟབས་བསྟུན་བྱས་ནས་དེ་ལ་ཡོང་བྱས་ནས་ངོ་རྒོལ་གྱི་ལས་གཞི་དེ་འདྲ་སྤེལ་བ་ཡིན་ན་དེ་ང་ཚོའི་སྐུ་ཚབ་དོན་གཅོད་ཀྱི་ངོས་ནས་ནི་ཕྱག་རོགས་ཞུ་ཡ་དེ་ཡོད་པ་རེད། དེ་ཙམ་དེ་འདྲའི་གི་ལས་འགུལ་སྤེལ་མཁན་དེ་ང་ཚོ་ད་བོད་པའི་སྤྱི་ཚོགས་ནང་ནས་དེ་འདྲའི་རྩ་བ་ནས་ཡོང་གི་མི་འདུག་ད་གང་ཅི་ང་ཚོ་སུད་སི་དང་སུད་སི་བོད་རིགས་མི་མང་གིས་ཨ་ནི་ལོ་གཅིག་ནང་ལ་ཐེངས་མ་གསུམ་བཞི་དེ་འདྲའི་གི་ད་ཅིག་སྐད་འབོད་ཀྱི་ལས་འགུལ་དེ་འདྲ་སྤེལ་གྱི་ཡོད་རེད་དེ། ཡིན་པ་ཡིན་ན་ཕྱི་ལོགས་ནས་ཡོང་བྱས་ནས་ཡང་ཅིག་གཞོན་ནུ་བུད་མེད་རེད་དེ་འདྲའི་རྡ་རམ་ས་ལ་དེ་བ་ནས་ཅིག་ཕེབས་བྱས་ལས་འགུལ་སྤེལ་མཁན་སྔ་མ་དེ་བ་བྱུང་ཤག་ད་ད་ལན་དེ་ལ་ཞེ་པོ་ཅིག་ད་རྒྱ་ཡས་བྱས་འདི་སུ་གཅིག་གིས་གནང་མཁན་མི་འདུག་ཟེར་འདི་ཞུ་ཡ་ཡིན། དེ་ཙམ་དེ་འདྲའི་གི་ཡིན་གཅིག་མིན་གཅིག་ལས་འགུལ་རྒྱ་ཆེན་པོ་དེ་འདྲ་སྔོན་མ་ནང་བཞིན་གྱི་ད་ཅིག་གི་ཟས་བཅད་ངོ་རྒོལ་དེ་འདྲ་ཡིན་པ་ཡིན་ན་ག་ཅིག་རྒྱ་ཆེན་པོ་དེ་འདྲ་ཅིག་སྤེལ་དགོས་ཀྱི་འདུག་སྤེལ་ས་དེ་ག་ཅིག་མ་ནོར་བ་བྱས་ནས་ཕ་གའི་མཉམ་འབྲེལ་རྒྱལ་ཚོགས་ནིའུ་ཡོག་ལ་མ་ཡིན་པ་བྱས་དེ་ཇི་ནི་ཝ་ལ་སྤེལ་དགོས་འདུག་ཞེས་འདི་ཞུ་ཡ་ཡིན། ལགས་སོ། དེ་ནས་ཟླ་བ་ཚེ་རིང་ལགས་ངས་ད་ལྟ་འདི་གཅིག་མཉམ་དུ་ལ་ཡ་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ཡུ་རོབ་ནང་ལོགས་ལ་ད་དོན་གཅོད་ཁག་རྣམ་པ་ཚོས་བཞུགས་གདན་འཇགས་ཡོད་རེད། ཁོང་རྣམ་པས་ད་ཅིག་རྒྱུན་དུ་སྐུ་ལས་སྐྱོན་གྱི་ཡོད་རེད། ཡིན་ནའི་ཟླ་བ་ལགས་དཔེར་ན་ཟླ་བ་ལགས་ཁྱེད་རང་ལ་ཆ་བཞག་པ་ཡིན་ན་དཔོན་རིགས་རིམ་པ་མང་པོ་ཞེ་པོ་ཅིག་ལོ་གཅིག་ནང་མཇལ་འཕྲད་གནང་གི་ཡོད་རེད། ད་སྐུ་ཚབ་དོན་གཅོད་ངོས་ནས་དེ་དེ་བཞིན་གྱི་གནང་གི་ཡོད་པ་འདི་སྐུ་གསལ་པོ་རེད་བ། བྱེད་དུས་ཙམ་པ་དོན་གཅོད་ལས་ཁུངས་གཅིག་གི་ངོས་ནས་རྒྱལ་སྤྱིའི་གི་སྡིངས་ཆའི་རིམ་པའི་ཐོག་ལ་ཡ་ཞུ་གཏུག་གནང་པའི་སྐབས་ལ་ཡ་ཅིག་ལོ་གཅིག་ནང་ལོགས་ལ་ཕྱག་ལས་འདྲ་པོ་རིམ་པ་འདྲ་པོ་ཅིག་མི་མང་ཚོ་ལ་ཅིག་མཁྱེན་པ་ཡིན་ན་ག་འདྲ་འདྲ་པོ་ཅིག་གནང་གི་ཡོད་རེད། ལགས་རེད། ད་དེའི་ཐོག་ལ་ཡ་ང་ཚོས་ཀྱི་མི་མང་ལ་ཡ་དམིགས་བསལ་གྱི་ད་ང་ཚོས་ཀྱི་དེ་བྱེད་དགོས་རེད་ང་ཚོས་ཞུ་གི་ཡོད་མ་རེད། ག་ཟེར་ན་དེ་བ་མི་མང་དེ་ཚོ་ད་སོ་སོ་སོ་གི་ལས་དོན་གྱི་ཐོག་ལ་དམིགས་བསལ་གྱི་ད་ཅིག་གི་འབྲེལ་བ་ཚ་བོ་རེད། དེ་ཙང་ད་ང་ཚོས་ཀྱི་ག་དུས་ནས་གང་ཅི་ད་དཔོན་རིགས་མི་མང་དེ་འདྲ་ག་ས་དཔོན་རིགས་དེ་འདྲ་མཇལ་ཁ་འགྲོ་བའི་སྐབས་སུ་ལ་ཡ་ཡང་མིན་ན་ནི་ང་ཚོ་བོད་རིགས་མི་མང་གི་ཨ་ནི་ཚོགས་གཙོ་ཚོགས་གཞོན་མཉམ་དུ་ཁྲིད་བྱས་ནས་བཅར་དགོས་ཀྱི་ཡོད་རེད། ཡང་མིན་ན་སུད་བོད་མཐུན་ཚོགས་ཀྱི་ད་ལྟ་ཅིག་གི་ཚོགས་གཙོ་ཚོགས་གཞོན་དེ་འདྲས་མཉམ་དུ་ཁྲིད་བྱས་ནས་ང་ཚོ་བཅར་དགོས་ཀྱི་ཡོད་རེད། དེ་འདྲས་རེད། དེ་ཡིན་ཙང་ད་མི་མང་སྤྱི་ཡོངས་ལ་ཡ་ང་ཚོ་གི་འདི་བྱེད་ཡིན་དེ་བྱེད་ཡིན་ཟེར་ན་ཡང་ཅིག་ཕྱི་གསལ་ནང་གསལ་བྱས་ནས་ཞེ་པོ་ཞེ་པོ་ཅིག་ང་ཚོ་ཞུ་ཐུབ་ཡ་ཟེར་གྱི་མི་འདུག་ག་ཟེར་ན་ཡང་ཁ་ཤས་ཀྱི་ལས་དོན་མ་འགྲུབ་སྔོན་ནས་དེ་འདྲས་ཀྱི་གསལ་བསྒྲགས་བྱས་པ་ཡིན་ན་དེ་འདྲས་ཀྱི་བཤད་པ་ཡིན་ན་ཡང་འདི་ལ་ཡ་ག་འགོག་རྐྱེན་ཡོང་ཡ་གི་དེ་འདྲས་ཀྱི་ལས་ཀ་དེ་འདྲས་མང་པོ་ཡོང་གི་འདུག་དེ་ཙང་འདི་ལ་ད་ཁ་བཙུམ་བཙུམ་བྱས་ནས་ད་ང་ཚོ་ཅིག་ཁུ་སིམ་པོའི་ཐོག་ནས་ཨ་ནི་ཅིག་གི་ལས་དོན་དེ་སྤེལ་བ་ཡིན་ན་དེ་འདྲས་ཀྱི་སྤེལ་བ་ཡིན་ན་ཡང་ཅིག་མ་འོངས་པ་ཨ་ནི་ལས་དོན་རྒྱ་ཆེན་པོ་གྲུབ་དུས་ཙམ་པ་དེ་ནས་གཞི་ནས་ད་མི་མང་ལ་ཡང་འདི་འདི་འདི་བྱས་ཡོད་ཅེས་ང་ཚོ་གི་ད་མི་མང་ཚོགས་ཆེན་དང་དེ་འདྲའི་སྐབས་སུ་ལ་ཨ་ནི་ཅིག་གི་མཛད་སྒོ་དང་དེ་འདྲའི་སྐབས་སུ་ལ་ང་ཚོ་མར་འགྲེལ་བཤད་རྒྱག་ཡ་དང་ཅིག་གི་གསལ་བཤད་བྱེད་ཡ་གི་དེ་འདྲའི་གོ་སྐབས་ཅིག་ལེན་བྱས་ནས་གསལ་བཤད་བྱེད་དགོས་རེད་ཅེས་འདི་ཞུ་ཡིན་ལགས། ལགས་ལགས་སོ། ད་ལྟ་ཟླ་བ་ཚེ་རིང་ལགས་ཀྱིས་གསུང་ཡ་ནང་ལོགས་ལ་ཡ་ད་ཅིག་ཕྱི་ལ་ཡ་གསལ་བསྒྲགས་དང་ཨ་ནི་ཁྱབ་བསྒྲགས་ལས་ལྷག་ག་ཨ་ནི་ནང་གི་དོན་དག་དེ་གས་དེ་སྒྲུབ་ཐུབ་ཡ་ཐོག་ལ་ཡ་ཨ་ནི་ཤུགས་སྣོན་སྐྱོན་གྱི་ཡོད་ཅེས་གསུངས་སོང་། འདིར་མཉམ་དུ་ད་ལྟ་ཡུ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་ལ་ཡ་ངས་བཀའ་འདྲི་ཞུ་ཡ་གཅིག་ལ་ད་སྐུ་ཞབས་རྒྱུན་དུ་ནས་དཔེ་སྤྱི་ཚོགས་ད་ལུང་པ་ཁག་ཡུལ་ལུང་མང་པོ་ཞིག་ནང་ལོགས་ལ་ཡ་ཆིབས་གནང་གི་ཡོད་རེད། ཨ་ནི་ཕན་པ་ལ་ཡ་ཅིག་བོད་པའི་ཁྲོད་དུ་ཙམ་མ་ཡིན་པའི་ད་འཛམ་བུ་གླིང་གི་ཨ་ནི་མི་མང་རེད། སློབ་གྲྭ་རེད། ད་ཚོགས་སྐྱིད་རེད། ཡང་ཅིག་བོད་རིགས་མང་པོ་ཞིག་མཇལ་འཕྲད་གནང་གི་ཡོད་རེད། དེ་འདྲའི་མཇལ་འཕྲད་གནང་པའི་སྐབས་ལ་ཡ་ཅིག་ད་ལྟ་གོང་གི་ང་ཚོ་བཀའ་མོལ་ཞུ་བཞིན་པའི་ད་བོད་ཀྱི་གནད་དོན་ཐོག་ལ་ཡ་གནད་ལ་འཁེལ་བའི་གི་དོན་འབྲས་ཡོང་ཡ་ཐོག་ལ་ཨ་ནི་སྐུ་ལས་སྐྱོན་སྟངས་ཀྱི་ཐོག་ནས་ད་མྱོང་བ་ཆེན་པོ་རེད། ཨ་ནི་ག་རེ་ག་རེ་གནང་ན་ཡག་པོ་འདུག་འདི་ནང་ལོགས་ལ་ཡ་ག་འདྲ་ག་འདྲ་འདྲ་ཅིག་ཨ་ནི་གྲུབ་འབྲས་ཆེ་བ་ཐོན་གྱི་ཡོད་ན། ཨ་ནི་ག་རེ་གནང་བ་ཡིན་ན་ཡང་གྲུབ་འབྲས་ཞེ་དྲག་མ་ཐོན་པ་དེ་འདྲ་ཡོང་གི་ཡོད་ན། མྱོང་བ་ཐོག་ནས་བཀའ་གནང་བ་ཡིན་ན་ག་འདྲ་འདྲ་ཅིག་ཡོད་ན་ལོ། ད་མྱོང་བའི་ཐོག་ནས་ཅིག་བཤད་དགོས་དུས་ ཁག་པོ་རེད། ཡིན་ན་ཡང་ད་ལྟ་གསུངས་པ་ནང་བཞིན་རེད། ང་ད་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་ཅིག་འགྲོ་ཁག་བྱས་བྱས་དེ་འགྲོ་དགོས་ཡ་དེ་འཆམ་འཆམ་དང་སྐོར་སྐྱོད་དེ་འདྲ་སྤྱིར་བཏང་གི་མ་རེད། ཡིན་ནའི་ཁོ་ཅིག་འགྲོ་དུས་ག་ནས་ག་དུས་ཡིན་ན་ཡང་དཔོན་རིགས་མཇལ་འཕྲད་བྱེད་ཡ་རུ་དང་མི་མང་མཉམ་དུ་གཏམ་བཤད་བྱེད་ཡ་གཙོ་བོ་དེ་མཐོ་རིམ་སློབ་གྲྭ་དེ་ཚོ་ད་ཁོ་ཚོ་མ་འོངས་པ་གི་སོན་རྩ་ཡིན་དུས་ག་ནས་ཁོ་ཚོ་མཉམ་དུ་འབྲེལ་བ་བྱེད་ཡ་དེ་ད་ལྟ་བ་ཡུ་རོབ་ནང་ལ་ཡིན་ནའི་རེད། ད་ག་ནང་བཞིན་གྱི་བོད་སྐད་ད་ཉེ་ཆར་ང་བོད་སྐད་དུས་ཨ་མི་རི་ཀ་དེ་བ་ཕྱིན་པ་རེད། ལྷོ་ཨ་མི་རི་ཀ་དེ་བ་ལས་མཚམས་མཚམས་འགྲོ་གི་ཡོད་རེད། དེ་དུས་ཙམ་པའི་ཁ་ནས་དེ་ཚོ་ཚང་མ་ལ་ད་ཉེ་ཆར་ང་ད་ཕྱི་ཟླ་4་པའི་ནང་ད་རེས་ཚེས་པ་1་ནས་ཨ་ནི་ད་ལྟ་བར་དུ་བདུན་ཕྲག་གསུམ་གྱི་རིང་ག་ཅིག་ཕྱིན་རྗེས་དངོས་གནས་མཐོ་རིམ་སློབ་གྲྭ་12་13་ཅིག་ལ་ངས་སྐད་ཆ་བཤད་ག་ཕྱིན་རྗེས་ཧ་ལས་པའི་གི་མི་མང་ཚོ་ཞེ་པོ་ཅིག་དོ་སྣང་གནང་གི་འདུག་ད་འདི་ཁོ་ཚོ་ལ་སྐད་ཆ་བཤད་དགོས་ཡ་དེ་ཁོ་ཚོ་དོ་སྣང་ཡོང་དགོས་ཡ་དེ་ག་རེ་བྱེད་དགོས་ཀྱི་འདུག་ཟེར་ན། ལོ་རྒྱུས་མང་པོ་ཅིག་བཤད་བསྡད་ན་ཁོ་ཚོ་ལོ་རྒྱུས་རང་ད་ཡིན་ནའི་འདི་དངོས་གནས་ཀྱི་སོ་སོ་གི་མྱོང་ཚོར་བོད་ལ་དཀའ་ངལ་སྡུག་པོ་མྱངས་པའི་མྱོང་སྟངས་ག་འདྲ་རེད་འདི་འགྲེལ་བཤད་ཅིག་རྒྱབ་ཐུབ། ཨ་ནི་པར་རིས་ཀྱི་ཐོག་ནས་པར་དང་རི་མོ་འདི་འདྲ་ཅིག་ཐོག་ནས་ཅིག་བལྟས་ཅིག་བསྟན་ཐུབ་པ་ཡིན་ན་ཁོ་ཚོ་དཔེ་སེམས་ནང་ལོགས་ལ་འདི་འཇགས་བསྡད་ཀྱི་འདུག་བ། འདི་ཡང་གལ་ཆེན་པོ་ཞེ་པོ་རེད་ཤག་ད་འདི་ཡིན་ན་ང་ཚོ་ད་ལྟ་ད་རྡ་རམ་ས་ལའི་དྲིལ་བསྒྲགས་ལས་ཁུངས་ཡིན་པ་ཡིན་ན་ཡང་དེ་ཚོ་ང་ཚོ་ཞིག་ད་རིང་པོ་ཞེ་པོ་ཅིག་ལྟད་མོ་རིང་པོ་ཞེ་པོ་ཅིག་བསྟན་བསྡད་པ་ཡིན་ན་ཏག་ཏག་ཡང་ཁོ་ཚོ་ལྟ་ཡ་དུས་ཚོད་ཡོད་མ་རེད་ལ། ཁོ་ཚོ་གི་ད་སེམས་ནང་ལ་ཚང་མ་ལ་ཉར་ཐུབ་ཀྱི་མི་འདུག་ད་བོད་ལ་དངོས་གནས་དཀའ་ངལ་སྡུག་པོ་མྱངས་པ་རང་ལུས་མེར་སྲེག་བཏང་པ་དེ་ཚོའི་སྐོར་ལ་ཁ་སང་བཤད་བྱས་པར་རང་ལུས་མེར་སྲེག་བཏང་སྟངས་ཁ་ཤས་ཁ་ཤས་པི་ཙི་བསྟན་བྱས་དེ་བྱེད་དུས་དངོས་གནས་ཁོ་ཚོ་ཚོར་བ་ཞེ་པོ་སླེབས་ཀྱི་འདུག་རྒྱ་ནག་གཞུང་གིས་ཨ་ནི་བོད་ལ་ད་ཞེ་པོ་ཡར་རྒྱས་ཕྱིན་ཡོད་པ་བོད་པ་ཚོ་ཞེ་པོ་ཅིག་བདེ་སྐྱིད་ཡོད་པ་དེ་འདྲ་གི་གསལ་བསྒྲགས་དང་ཨ་ནི་ཁྱབ་བསྒྲགས་ལོག་པ་གནང་གི་ཡོད་རེད། འདི་ཚོ་ཁྱབ་བསྒྲགས་དཔེ་མགོ་སྐོར་བཏང་ཡ་འཛམ་བུ་གླིང་མགོ་སྐོར་བཏང་ཡ་དེ་འདྲ་རེད། ཨ་ནི་བོད་ལ་དེ་འདྲ་གཟིགས་དང་ས་ཁྱེད་རང་ཚོ་དེ་འདི་ག་རུ་ཅིག་ད་སྡུག་པོ་བཏང་གི་འདུག་ཨ་ཟེར་ནས་བོད་ལ་དེ་ཟིན་བསྡད་པ་འདྲ་བོ་དང་སྐུ་ཞབས་ཚོ་ལག་པ་དེ་ཚོ་ཕར་ཟིན་བྱས་བསྐུས་བསྡད་པ་དེ་ཚོ་དང་ཨ་ནི་རང་ལུས་མེར་སྲེག་བཏང་བསྡད་པ་དེ་ཚོ་ཚང་མ་ལོག་ཅིག་པར་རིས་ཐོག་ནས་པི་ཙི་པི་ཙི་བསྟན་བཞག་དུས་ག་ནས་ཞེ་པོ་ཅིག་ཁོང་ཚོ་ཚོར་བ་སླེབས་ཀྱི་འདུག་དངོས་གནས་རེད་འདུག་ཨ། འདི་ཡིན་འགྲོ་དེ་འདྲའི་ཐོག་ནས་ང་ཚོ་ཡང་ཅིག་རིང་པོ་མིན་པ་ཐུང་ཐུང་ཞེ་པོ་དེ་འདྲ་མིན་པ་བྱས་ག་འདི་པར་རིས་ཀྱི་ཐོག་ནས་ཅིག་ནི་སློབ་གྲྭ་ཡི་རེད་དཔོན་རིགས་ཚོ་ལ་ཡིན་ནའི་རེད་དེ་ཚོ་ཚང་མ་ལོག་ཅིག་གསུང་ཐུབ་པ་ཡིན་ན་འདི་ཁོང་ཚོའི་སེམས་ལ་འཇགས་ཡ་དང་དངོས་གནས་རྒྱབ་སྐྱོར་རག་ཡ་ལ་ཁེ་ཕན་ཞེ་དྲག་ཡོང་ས་རེད་བསམ་གྱི་ཡོད། ལགས་ལགས་སོ། ད་ལྟ་རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་ནི་རེས་གཟའ་མིག་དམར་དང་རེས་གཟའ་སྤེན་པ་འཆར་ཅན་ལ་ཡ་རྒྱང་སྲིང་ཞུ་བཞིན་པའི་གནད་དོན་གླེང་མོལ་གྱི་ལེ་ཚན་འདི་ཡིན། དེ་རིང་གི་ལས་རིམ་འདིའི་ཐོག་ལ་ཡ་སི་པེན་ནས་ཡུ་རོབ་སྤྱི་འཐུས་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་དང་ད་ག་ནང་བཞིན་སུད་སི་ནས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་གཏུག་གནང་མཁན་གྱི་འབྲེལ་ཡོད་མི་སྣ་ཟླ་བ་ཚུལ་ཁྲིམས་ལགས་གདན་འདྲེན་ཞུས་བྱས་བཀའ་མོལ་ཞུ་བཞིན་པ་ཡིན། ཨ་ནི་དེ་ནས་ཟླ་བ་ཚུལ་ཁྲིམས་ལགས་ལ་ངས་ད་ལྟ་གོང་དུ་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་ཀྱིས་བཀའ་གནང་བ་ནང་བཞིན་བྱས་བྱས་ད་ལྟ་ངས་འདི་དང་འབྲེལ་བ་ཡོད་པའི་ཐོག་ནས་བཀའ་འདྲི་ཅིག་ཞུ་ཆོག་པ་ཅིག་ད་དཔེར་ན་སྤྱིར་བཏང་ནས་ད་གཞུང་གི་ད་ལྷག་པར་དུ་མནའ་འབྲེལ་རྒྱལ་ཁབ་དཔེར་ན་མཉམ་འབྲེལ་རྒྱལ་ཚོགས་ལ་སོགས་པ་ད་ཡར་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ལ་སོགས་པ་དེ་འདྲའི་མང་པོ་ཅིག་ད་ལྟ་ཡུ་རོབ་ནང་ལ་ཡར་རྟེན་གཞི་བྱས་ཡོད་རེད། ད་གནད་འགག་ཆེ་བའི་གི་ས་ཚིགས་དང་ཅིག་གལ་གནད་ཆེ་བའི་གི་གནད་དོན་དེ་འདྲའི་སྐབས་ལ་ཡང་མང་པོ་ཅིག་གཟིགས་ཡོད་རེད། ད་ཆབ་སྲིད་ཀྱི་ཐོག་ནས་མ་ཡིན་པ་ཡིན་ནའི་སོཕ་པ་ཝར་ཞུ་གི་འདུག་ཨང་། དེང་སང་འཛམ་བུ་གླིང་ནང་ལོགས་ལ་ཡ་སྒྱུ་རྩལ་དང་པར་རིས་འགྲེམས་སྟོན་དང་གློག་བརྙན་དེ་འདྲ་གཟིགས་འབུལ་གནང་ཡ། རིག་གཞུང་བརྗེ་ལེན་གནང་ཡ། དེ་འདྲས་ཀྱི་ཐོག་ནས་ཡང་ཅིག་ཡུ་རོབ་ནང་དུ་བ་ལ་ལས་འགུལ་གནང་ཡ་གི་རྣམ་པ་འདྲ་པོ་དང་རྣམ་པ་ཚོས་ཀྱི་ཅིག་དེའི་སྒང་ལ་ག་རེ་འདྲ་པོ་ཞིག་བཀའ་གནང་ཡོད་ན། ལགས་རེད། ད་ལྟ་བཀའ་འདྲི་གནང་བ་ནང་བཞིན་ད་ཚོ་ད་ཆབ་སྲིད་ཁོ་ན་གི་ཐོག་ནས་ཡང་སྐད་ཆ་བཤད་ག་འགྲོ་བ་ཡིན་ན། དེ་ཡང་ཇི་ནི་ཝ་ལ་ཡ་མཉམ་འབྲེལ་རྒྱལ་ཚོགས་དང་འབྲེལ་བ་ཡོད་པ་དེ་ང་ཚོའི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བ་ཡོད་པ་ཡིན་དུས་ཙམ་པ། འདིའི་ཐོག་ལ་ཡ་ད་ལྟ་ང་ཚོ་ཆབ་སྲིད་ཀྱི་ཐོག་ནས་སྐད་ཆ་བཤད་ས་ཡོད་མ་རེད། དེ་ཙམ་འགྲོ་བ་མིའི་ཐོབ་ཐང་གི་དཀའ་ངལ་དང་འབྲེལ་བ་ཡོད་པའི་ཐོག་ནས་སྐད་ཆ་ག་རེ་བཤད་དགོས་བྱུང་ན་ད་བཤད་ཀྱི་ལམ་ཁ་ཡོད་པ་རེད། ཉན་མཁན་གྱིས་ཉན་གྱི་རེད། བཤད་མཁན་བཤད་ཀྱི་གོ་སྐབས་རག་གི་རེད། འདི་རེད། དེ་ཡིན་ཙམ་པ་འདི་ལ་ཡ་ད་ད་ལྟ་འདི་འགྲོ་བ་མིའི་ཐོབ་ཐང་ལབ་དུས་ཙམ་པ་ཡང་ཅིག་རྒྱ་མི་གིས་སྡུག་པོ་བཏང་གི་འདུག་ཟེར་ཡ་དང་དེ་ཙམ་ཅིག་མ་རེད། དཔེ་ཆ་བཞག་ན་བོད་ནང་ལ་ཡ་ཁོར་ཡུག་གི་ཐོག་ལ་གཏོར་བཤིག་ག་རེ་བཏང་གི་ཡོད་རེད། ཁོར་ཡུག་ལ་གནོད་པའི་གི་རྒྱ་ནག་གཞུང་གི་ངོས་ནས་ཨ་ནི་འཛུགས་སྐྲུན་གྱི་ལས་གཞི་ག་རེ་ག་རེ་སྤེལ་གྱི་ཡོད་རེད། འཛུགས་སྐྲུན་ལས་གཞི་འདི་དང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་ལ་ཕབ་པའི་གི་ཨ་ནི་ཅིག་གི་རྒྱུན་གནས་ཐུབ་པའི་གི་འཛུགས་སྐྲུན་ལས་གཞི་གི་ཐོག་ལ་ཡ་ལམ་སྟོན་ཁག་ཅིག་ཡོད་རེད། དེ་གས་འདི་དང་ཨ་ནི་འགལ་ཟླ་ག་རེ་ག་རེ་འགྲོ་གི་ཡོད་མེད། དེ་འདྲའི་གི་ཐོག་འདིའི་ཐོག་ལ་ཡ་ནི་ཅིག་གི་ཉམས་ཞིབ་བྱས་བྱས་ནས་འདིའི་ཐོག་ལ་ཡ་མ་ཅིག་གི་ད་ལྟ་གོང་སྤྱི་འཐུས་གསུངས་པ་ནང་བཞིན་ཨ་ནི་མ་པར་རིས་ཐོག་ནས་རེད། ད་ཉམས་ཞིབ་ཀྱི་ཨ་ནི་དེ་འདྲའི་ཐོག་ནས་ཨ་ནི་མ་བསྟན་ཐུབ་པ་ཡིན་ན་དེ་འདྲའི་གི་ནི་ལས་འགུལ་དེ་འདྲ་སྤེལ་ན་སྤེལ་ས་འདུག་ཞེས་འདི་ཞུ་ཡ་ཡིན། ད་ནང་བཞིན་གྱི་ད་ཅིག་སྔོན་མ་དེ་བ་ཡིན་པ་ཡིན་ན་ད་ཟས་བཅད་ངོ་རྒོལ་དང་དེ་འདྲ་མང་པོ་ཅིག་སྤེལ་ཡོད་རེད་དེ། དེ་ནང་བཞིན་ཅིག་བསྐྱར་དུ་ང་ཚོ་ཡང་འགོ་ནས་ཅིག་དེ་འདྲ་ཅིག་བསྐྱར་ལོག་རྒྱབ་དགོས་ཅིག་དུས་ཚོད་ཅིག་སླེབས་ཤག་བསམ་གྱི་འདུག་ལགས་ལགས་སོ། དེ་ནས་ ཡུ་རོབ་སྤྱི་འཐུས་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས། ངས་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་ཟླ་བ་ཚེ་རིང་ལགས་ཀྱིས་གསུང་ཡག་དེ་ནང་ལོགས་ལ་གནད་འགག་ཞེ་པོ་ཅིག་གསུངས་སོང་། ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ནས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡང་སྔ་མོ་ནང་བཞིན་གྱི་ལས་འགུལ་འདི་ཞེ་དྲག་ཡོང་གི་མི་འདུག་ཟེར་གནང་སོང་། ད་འདི་ཁ་ཕྱོགས་འདི་ད་སྐུ་ཞབས་ཆ་བཞག་ན་ད་ད་ལྟ་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡང་གྲོས་ཚོགས་ཁག་ནང་ལོགས་ལ་ཡང་ཐུགས་བཞེད་ཞེ་པོ་ཅིག་ཡོང་གི་ཡོད་རེད། ཨ་ནི་བོད་མིའི་སྒྲིག་འཛུགས་དང་འབྲེལ་བ་དམ་ཟབ་ཡོད་བསྡད་པ་ཆགས་ཀྱི་ཡོད་རེད། ཨ་ནི་མི་མང་ལ་ཡིན་ནའི་མར་ཐད་ཀར་འབྲེལ་བ་ཡོད་བསྡད་པ་ཆགས་ཀྱི་ཡོད་རེད། བྱེད་དུས་སྐུ་ཞབས་ད་ལྟ་འདུག་གཟིགས་པའི་སྐབས་ལ་ཡང་ཅིག་འདི་གི་རྐྱེན་རྩ་འདི་ཁ་ཕྱོགས་འདི་བོད་མིའི་གི་འཐབ་རྩོད་ཀྱི་ནུས་སྟོབས་ཀྱི་ཁ་ཕྱོགས་འདི་འགྱུར་གྱི་ཡོད་པ་ཅིག་ལ་ངོས་འཛིན་གནང་གི་ཡོད་ན། ཡང་འདི་ཅིག་ཞན་ཆ་ཅིག་ལ་ངོས་འཛིན་གནང་གི་ཡོད་ན། འདི་ཐོག་ལ་ཡང་ཅིག་ཁ་སྐོང་དགོས་ཡ་ག་འདྲ་འདི་གཟིགས་ཡོད་ན། ད་དེ་སྤྱིར་བཏང་རེད། ད་ལྟ་སུད་སི་ལ་ད་བོད་པ་7000ཙམ་ཡོད་རེད། དེའི་ནང་ནས་ཁོ་ཚོ་ཁྱོན་ནས་གནང་གི་མི་འདུག་གསུངས་ན་ནི་ད་ལྟ་མི་ཚང་ཁ་ཤས་ཤིག་ག་དུས་ཡིན་ནའི་ཕ་གིའི་མཉམ་འབྲེལ་རྒྱལ་ཚོགས་མདུན་དེ་ངོ་རྒོལ་གནང་གི་ཡོད་རེད། ལས་འགུལ་རྩོམ་གནང་གི་ཡོད་རེད། དེ་ཚོ་ཚང་མ་ལ་བསྔགས་བརྗོད་ཡོད་རེད། དེ་ནང་བཞིན་ད་བོད་པ་མང་ཆེ་ནི་སོ་སོ་ལས་ཀ་དང་དེ་འདྲའི་ལ་ནི་མགོ་འཁོར་བྱས་ཨ་ནི་དུས་ཚོད་རག་གི་ཡོད་མ་རེད། ཨ་ནི་སུད་སི་སྤྱིར་བཏང་ད་ཆུང་ཆུང་ཞིག་རེད་དེ། ཡིན་ནའི་ཆུ་ཚོད་3གྱི་ཡར་མར་འགྲོ་དགོས་དུས་དུས་ཚོད་དེ་འདང་མ་འདང་ཐོག་ནས་དེ་འདྲའི་དཀའ་ངལ་འཕྲད་བསྡད་ཀྱི་འདུག་ཡིན་ན་བྱེད་དགོས་བྱེད་ཀྱི་ཡིན་བསམ་པའི་བོད་པ་མང་པོ་ལ་སེམས་ཤུགས་ཞེ་དྲག་འདུག་འདུག་ལྟ་བསྡད་དུས། ཨ་ནི་འདི་ནང་བཞིན་གྱི་ད་ང་རང་ཚོ་སྐུ་ཚབ་དོན་གཅོད་ནས་གྲ་སྒྲིག་གནང་ཐུབ་ཀྱི་མེད་པ་དང་གནང་ཆོག་གི་མེད་པ་དེ་འདྲ་ཡིན་པ་ཡིན་ན་ཡང་། ད་དེ་ག་འདྲས་འདུག་ང་རང་ཚོ་ད་བོད་རིགས་ཚོགས་པ་ཁག་དང་ཡང་ཚོགས་པ་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས་གྲ་སྒྲིག་གནང་པ་ཡིན་ན་མི་མཉམ་ཞུགས་བྱེད་མཁན་ཏན་ཏན་རག་གི་ཡོད་པ་རེད་ཤག་དེ་འདྲའི་ཐོག་ནས་ད་ལྟ་ཞན་ཆ་དང་དེ་ཚོའི་ཐོག་ནས་ད་ག་འདྲ་ཡིན་མིན་ནི་ཁོ་ཚོ་སྙིང་རྗེ་མང་ཆེ་ལ་ནི་བསམ་བློ་འཁོར་གྱི་ཡོད་མ་རེད། དུས་ཚོད་མ་ད་དངོས་གནས་གཅིག་གི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་དེ་འདྲའི་ཁག་ཅིག་གིས་དབུ་བཙུགས་ཏེ་མཛད་རིམ་འདྲ་བོ་ཅིག་བཟོས་པ་ཡིན་ན་མི་མང་ཏན་ཏན་རྒྱབ་སྐྱོར་དང་མཉམ་ཞུགས་བྱེད་ཀྱི་ཡོད་རེད། བྱེད་ཀྱི་རེད་བསམ་གྱི་འདུག་དེ་འདྲའི་ཐོག་ནས་ད་མ་འོངས་པ་དེ་འདྲ་ཟླ་བ་ཚེ་རིང་ལགས་གསུངས་པ་ནང་བཞིན་རེད། དེ་ངོ་རྒོལ་བྱེད་མཁན་དང་ཟས་བཅད་ངོ་རྒོལ་བྱེད་མཁན་དང་ཨོ་དེ་འདྲ་ཅིག་དངོས་གནས་བྱུང་པ་ཡིན་ན། དེ་གལ་ཆེན་པོ་ཆགས་ཀྱི་འདུག་རེད་བ། གལ་ཆེན་པོ་ཆགས་ཀྱི་འདུག་དེ་ནང་བཞིན་ད་སུད་སི་ལ་དེ་འདྲ་རང་ལུས་མེར་སྲེག་བཏང་ཡག་ཐབས་ཤེས་བྱེད་གནང་མཁན་བོད་པ་གཅིག་གཉིས་བྱུང་བ་རེད་དེ། ད་ཡིན་ན་རང་ལུས་མེར་སྲེག་བཏང་བྱས་ཞེ་པོ་ཞེ་པོ་ཅིག་ང་རང་ཚོ་དངོས་གནས་ཕངས་པོ་རེད་འདུག་བ། མི་གཅིག་སྲོག་ཕྱིན་པ་ཡིན་ན་ཡང་ང་ཚོ་དཔེ་ཕངས་པོ་རེད། ད་དེ་ལས་ང་རང་ཚོ་དངོས་གནས་རྩ་དོན་གྱི་ཆེད་དུ་རེད། ད་ཁུངས་དང་ལྡན་པ་རྒྱབ་ལྗོངས་དང་ལྡན་པའི་ཐོག་ནས་ང་རང་ཚོ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཞུ་གཏུག་ཤུགས་ཆེན་པོ་ཞིག་གནང་པ་ཡིན་ན་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་ཡོད། ལགས་ལགས་སོ། དེ་ནས་ཟླ་བ་ཚེ་རིང་ལགས་ང་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་ལྟ་རྣམ་པ་གཉིས་ཀྱི་བཀའ་མོལ་འདི་ནང་ལོགས་ལ་ཡང་འདི་ཁ་ཕྱོགས་འདི་ག་པར་ཅིག་ལ་འགྲོ་ཡོང་བསམ་པའི་ང་ལ་ཡང་ཡ་ང་ཟ་ཡག་གི་བསམ་ཚུལ་ཅིག་སེམས་ནང་ལ་ཡང་དེ་འདྲས་ཀྱི་དངངས་འཚབ་ཅིག་ཡོང་གི་འདུག་གང་ཡིན་ཞུས་པ་ཡིན་ན། དེ་སྔ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་ལ་ཡང་ཉི་མ་མང་པོ་དེ་འདྲ་བསྟུད་མར་ལ་ཡང་ལས་འགུལ་སྤེལ་གནང་ཡག་གི་རིམ་པ་དེ་འདྲ་མང་པོ་བྱུང་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ད་ལྟ་ཇི་ནི་ཝ་ཙམ་མ་ཡིན་པའི་ནིའུ་ཡོག་གི་མདུན་དུ་བ་ལ་ཡང་བྱུང་ཡོད་རེད། དེའི་ནང་ལོགས་ལ་ལས་འགུལ་ནང་ལོགས་ལ་སྣེ་ཁྲིད་མཁན་དེ་གི་ངོ་བོ་འདྲ་བོ་དེ་ག་འདྲ་འདྲ་བོ་ཞིག་ཆགས་ཀྱི་ཡོད་རེད། ད་ད་ལྟ་སྐབས་དེའི་གི་ནུས་པ་དེ་ད་ལྟ་མེད་པ་འདྲ་བོ་ཆགས་དགོས་ཡ་གི་རྒྱུ་རྐྱེན་འདྲ་བོ་ག་རེ་གཟིགས་ཀྱི་ཡོད་ན། ད་དེ་ནུས་པ་མེད་པ་ཆགས་ཡ་དེ་ད་ཕལ་ཆེར་ད་རྒྱུ་རྐྱེན་དེ་ངས་དེ་རེད་ཟེར་ངས་ཞུ་ཐུབ་ས་མ་རེད་དེ། ཡིན་པ་ཡིན་ན་གང་ཅི་སྐབས་དེ་དུས་ཀྱི་ཨ་ནི་སྣེ་ཁྲིད་མཁན་དེ་ཚོ་གིས་ཁྲིད་པ་རེད། གནང་མཁན་དེ་ཚོ་གིས་གནང་བ་རེད། ལས་འགུལ་ནང་ལ་མཉམ་ཞུགས་གནང་མཁན་དེ་ཚོ་གིས་གནང་བ་རེད། དེ་ཡིན་ཙམ་པ་ད་དེ་འདྲའི་ནང་བཞིན་ཅིག་གི་བསྐྱར་དུ་ཅིག་གི་ཡོང་ཐུབ་པ་ཡིན་ན་ཡག་པོ་ཡོང་ས་རེད་ཟེར་ང་རང་ངོས་ནས་སྒེར་གྱི་བསམ་ཚུལ་ཅིག་ཡིན། ཡིན་ཙམ་ཡང་མ་འོངས་པ་ད་ཅིག་གི་སྐབས་དུས་ད་ཚོགས་པ་ད་གཞུང་འབྲེལ་མིན་པའི་ཚོགས་པ་སུས་ཀྱིས་གནང་གི་ཡོད་ནའི་རེད་མེད་ནའི་རེད། འདི་ཡང་ལྟ་ཡ་རེད་མ་གཏོགས། ང་ཚོ་ད་ལྟ་ཅིག་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡིན་པ་ཡིན་ན་དེ་འདྲའི་གནང་དགོས་རེད་ཟེར་ནས་དེ་རྩ་བ་ནས་ཞུ་ཐུབ་ཀྱི་མ་རེད་ལ། དེ་འདྲའི་གི་ལས་འགུལ་ནང་ལ་ཡང་མཉམ་ཞུགས་བྱས་དེ་འདྲའི་ཡོང་གི་མ་རེད་ལ། གང་ཅི་གང་ལྟར་ང་རང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོས་ཀྱི་སྣེ་ཁྲིད་བྱས་ནས་ཕྱག་ལས་གནང་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ལགས་ལགས་སོ། དེ་འདྲ་སྔོན་མ་གནང་མཁན་དེ་སུ་ཡོད་རེད། ད་སྔོན་མ་ད་ལྟ་བར་དུ་གནང་མཁན་དེ་ནང་ལོགས་ཤུགས་ཆེ་ཤོས་སུ་རེད་ལགས། སྔོན་མ་དེ་བ་ཤུགས་ཆེ་གནང་མཁན་དེ་གཞོན་ནུ་གིས་གནང་འདུག་བ། དེ་བ་གཞོན་ནུ་གིས་གནང་ཤག་འགོ་ཁྲིད་བྱས་ནས། དེ་ཙམ་དེ་དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན་ནི་བསྐྱར་དུ་ད་ཡོང་ཡ་ཡོད་པ་རེད། གཞོན་ནུ་གི་སྒྲིག་འཛུགས་ནི་ཡོད་པ་རེད། ཡིན་པ་ཡིན་ད་ག་འདྲའི་ར་ཅིག་ཡིན་ད་གང་ཞིག་དེང་སང་དཀའ་ངལ་ག་རེ་འཕྲད་ཀྱི་བསྡད་ཡོད་ན་ཅིག་དེ་འདྲའི་གི་ད་གཞོན་ནུ་གི་ཐོག་ནས་ད་དེ་ཇི་ནི་ཝ་དེ་བ་ལ་ཕེབས་མཁན་དེ་རྩ་བ་ཉིད་ནས་ཡོང་གི་མི་འདུག་ལ། ཨ་ནི་ཅིག་གི་གོ་རྒྱུ་ཚོར་རྒྱུ་ཡང་མི་འདུག་དེ་ཙམ་དེ་ད་གང་ཅི་དེ་འདྲའི་ཅིག་བསྐྱར་དུ་ད་གཞོན་ནུ་དབུས་གཞོན་ནུ་རྒྱུན་ལས་ཡིན་པ་ཡིན་ན་ར་ཅིག་དགོངས་པ་བཞེས་དགོས་དེ་ཉིན་ཅིག་དེ་དུ་ཆགས་དེ་ཤག་དུས་ཚོད་ལ་བབས་ཤག་ཟེར་འདི་ཞུ་ཡ་ཡིན། ད་ག་ནང་བཞིན་བུད་མེད་ཚོགས་པ་དབུས་བུད་མེད་ཚོགས་པ་ཡོད་རེད། བུད་མེད་ཚོགས་པའི་གི་ངོས་ནས་ཡིན་པ་ཡིན་ན་དགོངས་པ་བཞེས་དགོས་ཅིག་ཆགས་ཀྱི་འདུག་ཟེར་འདི་ཞུ་ཡ་ཡིན། དེ་ནས་དེ་གཞུང་འབྲེལ་མིན་པའི་ཚོགས་པ་ད་བོད་དོན་ཐོག་ལ་ཡ་ཕྱག་ལས་གནང་མཁན་མང་པོ་ཡོད་རེད། ད་དེ་གས་དེ་ཚང་མའི་ངོས་ནས་ཕར་ཚུར་ཅིག་གི་ཁ་ལོ་ད་འབྲེལ་བ་བཟོས་བྱས་ནས། ཕར་ཚུར་འབྲེལ་བ་བྱས་བྱས་ནས་ད་ང་ཚོ་ཨིན་ཇི་སྐད་ལ་ཞུས་པ་ཡིན་ན་networking་ཟེར་གྱི་རེད་བ། networking་དེ་ཅིག་ཡག་པོ་ཅིག་བཟོས་བྱས་ནས་དེ་ཐུན་མོང་གི་ཐོག་ནས་དེ་ཕྱག་ལས་གནང་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ད་ལྟ་ངེད་ཀྱིས་བལྟས་པའི་སྐབས་སུ་ཚང་མ་སོ་སོ་སོ་གི་ཨ་ནི་ཅིག་ཁ་ལོ་རང་ལངས་ཆ་ལངས་ཀྱི་སྒང་ལ་ཡ་ཨ་ནི་ཕྱག་ལས་གནང་བསྡད་པ་ཙམ་ཅིག་མཐོང་བསྡད་ཀྱི་འདུག་ཨ་ནི་སོ་སོའི་གི་ཚོགས་པ་དེ་ཨ་ནི་ཅིག་རྒྱ་ཆེན་པོ་བཟོ་ཡ་དང་སྐད་གྲགས་ཆེན་པོ་བཟོ་ཡ་དང་དེ་འདྲའི་ཐོག་ལ་ཕྱག་ལས་གནང་བསྡད་པ་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་མ་གཏོགས་པའི་སྔ་མ་ནང་བཞིན་90་གོ་གྲངས་ནང་ལ་ཕྱག་ལས་གནང་བའི་སྐབས་སུ་ལ་སུད་སི་དོན་གཅོད་ཁང་གིས་འགོ་ཁྲིད་པའི་འོག་ནས་ཡ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོས་ཚང་མ་མཉམ་རུབ་བྱས་ནས་ཕྱག་ལས་གནང་བ་དེ་འདྲ་བྱུང་ཤག་དེ་ཙང་ད་ལན་དེ་དེ་འདྲ་རྩ་བ་ནས་ཡོང་གི་མི་འདུག་ལ། དེ་ཡིན་ཙང་པ་དེ་གའི་དེ་ད་གང་བྱས་ད་ཅིག་སུད་སི་དོན་གཅོད་ཁང་ནས་འོག་ལ་ཡ་ཡོང་རོགས་བྱེད་ཟེར་ངས་ཞུ་ཐུབ་ཀྱི་མ་རེད། དེ་ཡིན་པས་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་ཕར་ཚུར་ཅིག་འབྲེལ་བ་གནང་བྱས་ནས་ཅིག་རུག་རུག་བཟོས་བྱས་ནས་ཨ་ནི་ལོ་རེ་ལ་ལས་འགུལ་རྒྱ་ཆེན་པོ་དེ་འདྲ་གཅིག་གཉིས་ཤིག་འདུག་སེ་སྤེལ་ཐུབ་པ་ཡིན་ན་དཔེ་གི་ལམ་ཁ་འདུག་ཞེས་འདི་ཞུ་ཡིན་ལགས། ལགས་ལགས་སེ། ཨ་ནི་ཡང་སྤྱིར་བཏང་ནས་ད་ལྟ་རླུང་འཕྲིན་གསན་མཁན་རྣམ་པ་ཚོས་མཁྱེན་དགོས་ཡ་གཅིག་ལ་ཡ་ཡུ་རོབ་ནང་ལོགས་ལ་ཡ་ད་ཉེ་བའི་ཆར་ལ་གསུམ་བཅུའི་དུས་དྲན་ལ་ཡ་ད་དེ་སྔ་བྱུང་མ་མྱོང་བ་འདྲ་པོ་ཅིག་རེད། ད་ཡིན་ནའི་མི་འབོར་གྱི་ཆ་ནས་བྱུང་མ་མྱོང་བ་བཟོ་འདྲ་ཅིག་དེ་འདྲ་ཐེངས་མ་ཁ་ཤས་གནང་མྱོང་ཡོད་རེད། དེ་ཡིན་ནའི་ད་ཅིག་གི་གཞི་རྒྱ་ཆེ་བའི་ལས་འགུལ་དེ་འདྲས་གནང་ཡོད་རེད། ད་ག་ནང་བཞིན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལོགས་ལ་དེ་དེ་བཞིན་གྱི་གནང་ཡོད་རེད། ལས་འགུལ་དེ་ཚོ་ཁ་ཕྱོགས་ཙམ་འགྱུར་བ་མ་གཏོགས་སྤྱིར་བཏང་ལས་འགུལ་རིམ་པ་འགྲོ་དང་འགྲོ་བཞིན་པ་རེད། ཡིན་པ་ནས་ད་ད་ལྟ་དེ་མཐའ་མ་དེ་ལ་ཡ་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་ཐ་ཚིག་སྒྲོག་གནང་ཡག་དེ་འདྲ་ཅིག་ཡང་བོད་ནང་གི་བོད་མི་ཚོས་ཀྱི་གསན་དགོས་ཡག་གནས་ཚུལ་རེད། མཁྱེན་དགོས་ཡག་དེ་འདྲ་ག་རེ་ག་རེ་འདྲ་པོ་དེ་འདྲ་ཡང་ཅིག་བཀའ་གནང་ཡག་དེ་འདྲ་ཡོད་ན། ད་བོད་ནང་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལོ་དངོས་གནས་ཅིག་གི་དུས་དང་རྣམ་པ་ཀུན་ཏུ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཕལ་ཆེར་ག་ཟེར་རེད། བསམ་བློའི་ནང་ལ་འཁྱེར་བྱས་བཞུགས་ཡོད་རེད། ག་དུས་ཕྱི་ལོགས་ཕེབས་ཀྱི་རེད་དགོངས་བྱས་ཨ་ནི་སྒུག་བྱས་གཉིད་ལམ་འདྲ་པོ་ཞིག་སྒུག་བྱས་བཞུགས་ཡོད་རེད། དེ་ཚོ་ཚང་མ་ལོ་དངོས་གནས་ཅིག་རང་དབང་མེད་པའི་ལུང་པ་གཅིག་གི་ནང་ནས་འདུག་སེ་བསམ་བློ་དེ་ག་འདྲ་པོ་ཞིག་འཁོར་བ་དེ་གཟི་བརྗིད་དང་དེ་འདྲ་ཞིག་རེད། དེ་ཡིན་དུས་ག་ནས་ད་ང་རང་ཚོ་སེམས་ཤུགས་ཀྱི་ནམ་ཡང་ཆག་ཡ་མི་འདུག་བོད་རིགས་སྤུན་ཟླ་ཚོ། ཨ་ནི་ང་ཚོ་ད་རང་དབང་ལུང་པ་བསྡད་བསྡད་མཁན། སྐྱབས་བཅོལ་ནང་བསྡད་བསྡད་མཁན་བོད་པ་ཚོ་ཡིན་ནའི་དངོས་གནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཨ་ནི་བཀའ་བཞིན་སྒྲུབ་ཡས་དང་ཨ་ནི་ལག་ལེན་གང་ཐུབ་ཐུབ་གནང་གི་ཡོད་རེད་བ། དེ་ཡིན་དུས་ག་ནས་ང་རང་ཚོ་བོད་ནང་ལ་ཡོད་པའི་བོད་པ་ཚང་མ་ལོ་ཐུགས་བརྩེ་བྱས་ག་རེ་ཟེར་དགོས་རེད། སེམས་ཤུགས་མ་ཆག་པའི་ཐོག་ནས་ད་གང་ལྟར་གྱི་ང་རང་ཚོ་ཆབ་སྲིད་ཕྱག་ལས་གནང་ཡ་ནི་ཡོད་མ་རེད། དེ་ནི་གནང་ཐུབ་ཀྱི་མ་རེད་ལ། ཨ་ནི་ཡིན་ན་ཡང་སོ་སོའི་གི་མི་རིགས་ཀྱི་ངོ་བོ་དེ་ཚོ་མ་བརླག་པ་བྱས་བྱས་འདུག་ད་ལྟ་ཞེ་པོ་ཅིག་དངོས་གནས་ད་རྒྱལ་བ་རིན་པོ་ཆེའི་བཀའ་སློབ་ནང་ལ་ད་ག་རེད་བ། ང་ཚོ་མ་འོངས་པའི་བོད་ཀྱི་ད་རྩ་དོན་དེ་ཐག་གཅོད་དེ་དངོས་གནས་ཅིག་བོད་ནང་ལ་ཡོད་པའི་བོད་མི་ཚོས་ཀྱི་ཨ་ནི་འདི་ཐག་གཅོད་གནང་གི་རེད་གསུང་ཡས་འདི་ཚོ་ཧ་ལས་པའི་གི་གཟི་བརྗིད་ཆེན་པོ་རེད་བ། དེ་ཡིན་དུས་ད་ང་ཚོ་གཞིས་བྱེས་མཉམ་འཛོམས་མགྱོགས་པོ་ཡོང་ཐུབ་ཡས་ཀྱི་ང་ཚོ་ཚང་མས་ཀྱི་ནང་ལ་བཞུགས་མཁན་དང་ཨ་ནི་ཕྱི་ལ་བཞུགས་མཁན་བོད་པ་ཚང་མ་ལོག་གི་ང་ཚོ་ཞིག་དངོས་གནས་ཅིག་ཕྱར་བ་གྲུ་འདེགས་ཀྱི་ཐོག་ནས་ཨ་ནི་རྡོག་རྩ་གཅིག་སྒྲིལ་དེ་འདྲའི་ཐོག་ནས་ང་ཚོ་འདུག་སེ་བྱས་དོན་དག་ཏན་ཏན་སྐྱིད་པའི་ཉི་མ་ཤར་གྱི་རེད་བསམ་བྱས་ང་རང་ཚོ་དེ་ཡོད་བསམ་གྱི་ཡོད། ང་ཚོ་ཚང་མ་ལོག་དེ་ཤུགས་རྒྱག་གི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་ཡིན་ན་ཡང་ལམ་སྟོན་གནང་གི་ཡོད་རེད། གཙོ་བོ་གཙོ་བོ་དེ་འདྲ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་ཡིན་དུས་ག་ནས་ང་ཚོ་དཔེ་ཁྱོན་ནས་ཡིད་ཆེས་མ་བརླག་པའི་ཐོག་ནས་ཏན་ཏན་ཡག་པོ་ཡོང་གི་རེད་བསམ་པའི་ཨ་ནི་ཚོར་བ་དང་ཡིད་ཆེས་གཙང་མ་ཞུ་གི་ཡོད། ལགས་ལགས་སེ། དེ་རིང་གནད་དོན་གླེང་མོལ་གྱི་ལེ་ཚན་འདིའི་ཐོག་ལ་ཡ་ཡུ་རོབ་སི་པེན་བར་སི་ལོ་ན་ནས་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་དང་ད་ག་ནང་བཞིན་སུད་སི་གྲོང་ཁྱེར་ཇི་ནི་ཝ་ནས་ད་ལྟ་ཟླ་བ་ཚུལ་ཁྲིམས་ལགས་ཨ་ནི་གདན་འདྲེན་ཞུས་བྱས་དེ་རིང་ང་ཚོའི་གླེང་མོལ་ལས་རིམ་ནང་ལ་ཡ་ཞུགས་པ་ལ་ཆེས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། དེ་རིང་གི་ང་ཚོའི་ལས་རིམ་འདི་མཇུག་མ་སྒྲིལ་གོང་ལ་གསར་འགྱུར་གྱི་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ར་ཤི་ཡའི་ཚན་རིག་མཁས་པ་དང་ནང་པའི་མཁས་པའི་དབར་གྱི་བགྲོ་གླེང་མཇུག་སྒྲིལ་ལེགས་པར་གྲུབ་འདུག་ཁ་ས་ཕྱི་ཚེས་4་ཉིན་སྐུ་ཚབ་དོན་གཅོད་སྟོད་ལ་རིན་པོ་ཆེས་བགྲོ་གླེང་གསུང་བཤད་པ་མཚམས་སྦྱོར་གནང་བ་དང་། དེ་རྗེས་སྨན་རྩིས་ཁང་གི་རྣམ་གྲོལ་ལྷ་མོ་ལགས་ནས་འབྱུང་བ་ལྔ་དང་ལུས་ཀྱི་གྲུབ་ཚུལ། གནས་པ་ལྔ་དང་གཡོ་བ་རླུང་གི་རྣམ་གཞག་ནད་རིགས་ལས་རླུང་མཁྲིས་བད་ཀན་གསུམ་དང་ཚ་གྲང་གི་ནད་དང་དེ་དག་ལས་གྲོལ་ཚུལ་བཅས་དང་། མངལ་དུ་བདུན་ཕྲག་25་གོང་ལ་རྣམ་ཤེས་ཞུགས་རྒྱུ་དང་། བདུན་ཕྲག་26་གི་སྐབས་སུ་རྣམ་ཤེས་ཞུགས་ནས་སྐྱེ་བ་སྔོན་མའི་བག་ཆགས་ཇེ་གསལ་དྲན་པ་དང་། སྐྱེས་ནས་ལོ་ཤས་རྗེས་ཚེ་འདི་དང་འབྲེལ་བའི་བྱ་སྤྱོད་གཙོ་བོར་མངོན་དུ་གྱུར་པའི་སྐྱེ་བ་སྔོན་མའི་གནས་ཚུལ་རིམ་བཞིན་མི་གསལ་བར་གྱུར་ཚུལ་སོགས་སྨན་གཞུང་དང་འབྲེལ་ནས་གསུང་བཤད་གནང་བ་དང་། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་འདྲི་ཞུས་པ་དང་འབྲེལ། ནང་པའི་ཚན་རིག་དང་ནང་ཆོས་གཉིས་ལས་ནང་ཆོས་ནི་ནང་པ་ཁོ་ནས་བྱ་རྒྱུ་ཞིག་དང་། ནང་ཆོས་ཀྱི་གཞུང་ནས་གསུངས་པའི་ཚན་རིག་ནི་ཀུན་ལ་ཁྱབ་པ་ཞིག་དང་ཀུན་ལ་ཕན་པ་ཞིག་ཡིན་ཞེས་བཀའ་སློབ་སྩལ་གནང་འདུག། སྤྱི་ཟླ་5་པའི་ཚེས་3་ཉིན་རྒྱ་ནག་བོད་ཀྱི་དྲ་འཕྲིན་ཟེར་བའི་ཐོག་ལ་གནས་ཚུལ་སྤེལ་བའི་ནང་། མཚོ་སྔོན་ཞིང་ཆེན་གྱིས་མདོ་ལ་དང་གཙང་གསུམ་ཆུ་འགོ་སོགས་རང་བྱུང་སྲུང་སྐྱོབ་ཁུལ་དང་འབྲེལ་བ་ཡོད་པའི་སྤྱི་ཚོགས་ཀྱི་མ་དངུལ་བཏང་བའི་གཏེར་ལས་དབང་ཆ་59མེད་པ་བཟོ་རྒྱུ་ཡོངས་བསྒྲགས་བྱས་ཡོད་པ་དང་འབྲེལ། མཚོ་སྔོན་གྱི་རང་བྱུང་སྲུང་སྐྱོབ་ནང་ཁུལ་གྱི་ཞིང་ཆེན་དང་ཁུལ་རྫོང་བཅས་རིམ་པ་གསུམ་གྱི་ལག་འཁྱེར་སྤྲད་པའི་གཏེར་ལས་དབང་ཆ་ཚང་མ་མེད་པ་བཟོས་ལུགས་བཀོད་འདུག་ཡང་བོད་ཀྱི་དུས་བབ་ཀྱི་དྲ་རྒྱའི་ཐོག་ལ་དེ་རིང་ཚེས་5་ཉིན་དེའི་སྐོར་གནས་ཚུལ་བཀོད་པའི་ནང་། རྒྱ་ནག་གཞུང་གིས་མཚོ་སྔོན་ཁུལ་དུ་དེ་སྔ་ནས་གཏེར་ལས་སྔོག་འདོན་སོགས་བྱ་ཆོག་པའི་ལག་འཁྱེར་སྤྲད་པའི་གཏེར་ལས་བཟོ་གྲྭ་ཁག་56་ཡོད་པ་དང་། གཏེར་ལས་བཟོ་གྲྭ་དེ་དག་ལས་མདོ་ལ་རི་བོའི་གཏེར་ལས་བཟོ་གྲྭ་20་དང་། གཙང་གསུམ་ཆུ་འགོའི་གཏེར་ལས་བཟོ་གྲྭ་29། ཚྭ་འདམ་ནགས་ཚལ་ཁུལ་གྱི་གཏེར་ལས་བཟོ་གྲྭ་གསུམ། དེ་བཞིན་རྒྱ་ནག་གཞུང་གིས་དབྱེ་བའི་ཁུལ་དང་རྫོང་རིམ་པ་ཟེར་བའི་ལག་འཁྱེར་སྤྲད་པའི་གཏེར་ལས་བཟོ་གྲྭ་ཁག་གསུམ་བཅས་ཁྱོན་གཏེར་ལས་བཟོ་གྲྭ་54་མེད་པ་བཟོ་རྒྱུ་ཡིན་པའི་སྐོར་བཀོད་བཞག་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་རིང་མིན་བལ་ཡུལ་དུ་ཉིན་གཉིས་རིང་གཞུང་དོན་ཕྱོགས་ཕེབས་གནང་གལ་གཏན་འཁེལ་བ་ལྟར། བདེ་སྲུང་དང་ཕེབས་བསུའི་གྲ་སྒྲིག་གནང་བཞིན་པ་རེད། ལྷག་པར་དུ་མ་སི་ཐང་སྟེ། གློ་སྨན་ཐང་ངམ་གློ་ཆུ་མིག་རྒྱ་མཚོ་ཁུལ་དུ་ཧིན་རྡུའི་གནས་ཆེན་མུག་ཏི་ནཱཐ་ལྷ་ཁང་གནས་མཇལ་བྱ་འཆར་ཡོད་ཅིང་། ལྷ་ཁང་དེའི་ནང་བིཤ་ནུ་སྟེ་ཁྱབ་འཇུག་གི་སྐུ་ཞིག་ཡོད་པ་རེད། ཧིན་རྡུའི་ཆོས་ལུགས་ལྟར་ན་ཁྱབ་འཇུག་ནི་འཇིག་རྟེན་གཅེས་སྲུང་བྱེད་པོ་ཡིན་པར་འདོད་ཀྱི་ཡོད་པ་རེད། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་ཕྱི་ཚེས་21་ཉིན། ཕྱི་ཚེས་11་ཉིན་མུག་ཏི་ནཱཐ་ལྷ་ཁང་གནས་སྐོར་གྲུབ་མཚམས་དེ་ཉིན་རང་ཐད་ཀར་བལ་ཡུལ་དུ་གནམ་ཐོག་ཕེབས་འཆར་ཡོད་པ་རེད། ཨ་རི་དང་རྒྱ་ནག་དབར་ཉིན་གྲངས་གཉིས་རིང་ཚོང་དོན་རྩོད་གླེང་ཐད་ལ་གྲོས་མོལ་བྱས་ནས་གཟའ་པ་སངས་ཉིན་གྲོས་མོལ་མཇུག་སྒྲིལ་ཡོད་པ་དང་། ཡིན་ནའི་གྲོས་མོལ་གྱི་མཇུག་འབྲས་ལ་ཕྱོགས་གཉིས་ཀྱིས་འགྲེལ་བཤད་མི་འདྲ་བ་ཞིག་རྒྱག་གི་ཡོད་ཅིང་། ཨ་རི་དང་རྒྱ་ནག་ཚོང་དོན་དཔོན་རིགས་དབར་ལ་ཚོང་དོན་རྩོད་གླེང་ཐད་ལ་གྲོས་མོལ་བརྒྱུད་ཕྱོགས་གཉིས་ཀས་ད་དུང་ཡང་བསམ་ཚུལ་མི་མཐུན་པའི་གནད་དོན་མི་ཉུང་བ་ཞིག་ཡོད་པར་ངོས་འཛིན་གྱིས། མ་འོངས་མུ་མཐུད་ནས་གནད་དོན་དེ་དག་ཐད་གྲོས་མོལ་གྱི་ལམ་ནས་སེལ་ཐབས་འབད་བརྩོན་བྱ་རྒྱུའི་འདུན་པ་བཏོན་ཡོད་ལུགས་རྒྱ་ནག་གཞུང་གིས་བརྗོད་ཡོད་པ་དང་། ཡང་ཨ་རིའི་ཚོང་དོན་སྐུ་ཚབ་ནས་ཉིན་གྲངས་གཉིས་རིང་ཨ་རི་དང་རྒྱ་ནག་ཚོང་དོན་དཔོན་རིགས་དབར་གྱི་གྲོས་ལམ་དེ་བཟང་པོ་བྱུང་ཡོད་ཀྱང་། དེ་མིན་གྱི་ཞིབ་ཕྲའི་གནས་ཚུལ་གང་ཡང་འགྲེལ་བརྗོད་བྱས་མེད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་དམར་པོའི་རིང་ལུགས་ཀྱི་ལྟ་བ་སྟོན་པ་པོ་ཁཱལ་མཱག་སི་ཡི་ལྟ་གྲུབ་གོང་འཕེལ་གཏོང་བའི་གསུང་བཤད་གནང་ཡོད་ཀྱང་། ཁཱལ་མཱག་སི་འཁྲུངས་ཡུལ་འཇར་མ་ནིའི་ནང་དགའ་སྟོན་དང་ངོ་རྒོལ་དུས་མཉམ་དུ་བྱུང་འདུག་ཧོང་ཀོང་དམངས་གཙོ་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ཞིག་གིས་ཧོང་ཀོང་བདེ་འཇགས་མི་སྣ་བུད་མེད་ཞིག་གི་ལག་ཐོགས་ཁ་པར་འཕྲོག་པའི་གནད་དོན་གྱི་རྐྱེན་པས་དེ་རིང་གཟའ་པ་སངས་ཉིན་ཧོང་ཀོང་ཉེན་རྟོག་པས་འཇུ་བཟུང་བྱས་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཤོན། ལས་རིམ་དང་གསར་འགྱུར་ངོ་སྤྲོད་ཞུ་མཁན་ཕྲན་ཚེ་བརྟན་རྣམ་རྒྱལ་དང་། ང་འཆི་མེད་ཡིན། གསན་མཁན་རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། RFA, Channel 4.